双性人太过了对吧？དེ་འདྲ་ན་ཤེས་ཤེས་པ་སྐྱག་རྫུན་མི་འདའ། ག་རེ་ཤེས་ཡ། འདུག་ད་ཉན་དེ་འདུག་པ་ཡ། ག་རེ་ཤེས་ཡ། ག་རེ་ཤེས་ཡ་རེད་ཁོ། སྡིག་པ་དང་ཏུ་ད་དེ་ཅོ་འདི་ར་ལ་གོ་སན་པ། ཤེས་ཡོ། ངའི་རོགས་པ་ཅོ་འདི་ངའི་རོགས་པ་ཅོ་རེད་ད་གཞུང་འདི་ཆི་ངས་ཅི་ལབ་དགོས་ཆོབ་ཚ་པོ་ཆི། བུ་མོ་འདི་རེད་ཤག་ས་ར་ད། བུ་ལུ་མུ་ལུ་འདི་རེད་ཤག་ས་ར་ཨ་ལེ་དང་པོ་ཧ་གོ་མ་ཆུ་ས་བུ་མོ་པར་ཀི་རེད་ཤག་ས་གཏེར་སུ་ཤེས་ན་སུ་ས་ཇོ་བ་ན་ལོ་འོ་གཏེར་སུ་ཤེས་ན་དུ་ས། ད་འདི་གས་ཀྱི་ཇོ་བ་ན་ད་བུ་མོ་ར་འདི་འོ་འདི་སྙིང་རྗེ་ཤོས་ཡིན་འདྲ། སྙིང་རྗེ་ཤོས་ཡིན་འདྲ་འདི་སྐྱག་འདྲ་ས་སྐྱག་མི་ས་གོ་ད་དེ། སྐྱག་ཅེ་ཁྲི་ཕྱིན་ས་ར་ད་ཁྲི་ཕྱིན་ས་ར་ད་ལང་ཀ་གམ་འདི་ཨོ་ཞེ་ན་སྐྱེ་གི་ས་ད་ད་ཇོ་དེ་ན་ཕ་ལས་སུ་ཨོ་རྒྱན་དང་རིས་ལབ་ས་ཨོ་ཞེ་ན་སྐྱེ་གི་ས་ཨ། ཁང་པ་འདི་འདྲས་མི་འདུག་དེ་དུས་ཁང་པ་ཨ་རྒྱབ་ཉན་དེ་ཁང་པ་སྟོང་པའི་སོང་དེ་ཆོག་ཏུ་དོ། 装修 མ་བྱས་བྱས་སྟོང་པའི་སོང་དེ་མི་འདུག་གས། ཆེ་རྒྱབ་ཆེ་ཡོད་དེ་བས་སོ་མེད་འོ་འདི་འདྲས་ཅི་ན་ཡང་ཁྲིས་རབ། ཨ་རྒྱབ་ཅི་ཕུར་གི་ས་ཨོ་ད་ཞབས་སྐྱེ་གི་ས་ཡོ། དེ་ནས་ཨ་ནི། ནས་ཅིག་ལུག་ག་བསམ་བྱུང་སོང་འོ་དེ་ལག་པ་འཆམ་སོང་ལེགས་པ་པ་ཙི་ཏུ་ས་ཁོ་ར་ལེགས་པ་ལས་བྱས་སོ། ཨོ་ད་དོག་འདྲ་ར་ཐུག་ཤ་ས་དེར་ཏུ་རྒྱབ་ཆིང་ནས་རེད་ཡོ། ད་ངས་བཤད་དུས་ཆོབ་ཚ་མི་འདུག་ཨ། འདི་བཤད་དུས་ག་མ་ང་པའི་མི་ཅི་ད་ཤོག་གི་གེམ་ཤོག་བྱས། ངས་རིག་པ་ལས་བྱས་ས། ཡང་བུ་མོ་འདི་འདྲ་ག་བེ་བེ་ཤ་ཡིན་འདུག་ག་ཨ་ཤ་ནོ་བི། ཡང་ཆེན་པོ་འདི་འདྲ་ག་བེ་བེ། སོ་སོ་ག་བེ་ཡོད་ན་ཆེན་པོ་ཡོད་ན་ཆུང་ཆུང་ཡོད་ན་སྐྱེ་མེད་ཀྱི། བུ་འདི་ཉོས་དེ་སྙིང་གི་མི་འདུག་ཡར་ལངས་ད་སྟེར་སོ་ར་ཆུང་། དངོས་གནས། བུ་གི་ཅ་ལག་འདི་ཁོ་ཉལ་དེ་སྙིང་རྗེ་མི་འདུག་ཡར་ལངས་ད་ཁོ་རྩིག་པོ་ཞིག་མི་འདུག་གི་འདུག་བ། ཉལ་དེ་དུས་སྙིང་རྗེ་ཡར་ལངས་རྩིག་པོ་སོང་ག་སོ་རེད། ཉལ་དེ་དུས་ཁོ་ལུག་དེ་ཅོ་སོར་དུ་ཉལ་ཕྱིན་འདུག་ཁོ་ལངས་ད་སྟེར་སོ་ཞིག་མི་འདུག་ལངས་ནས། ཡོ་ཆི་ཡར་འཇུ་འཇུ་ཡོང་འདི་ལ་ཡར་ལུག་དུས་ལ་སྐྱུག་ག་འདྲ་མི་འདུག་གས་སོ་སོ་མེད་གས། ལ་པས། ཨ་ཞའོ་ཡི་ཙི། ཨ་ཞའོ་ཡི་ཙི་ས་ཞིག་ནོ་བི། དེ་གི་ཤ། ཨ་ཁོ་པའི་ཞའོ་ཡི་ཙི་ལ་སེམས་ཤོར་དེ་མི་འགྲོ་སོང་། སེམས་ཤོར་མི་ད་ཡི་ཤི་ནོ་བུ་ཞའོ་ཡི་ད་ཆུ་ཉིན་འདི་འདྲ་བཤད་ན་ང་རང་འདི་པ། ང་ཅི། ཞའོ་ཡི་ཙི་ང་ལ་ཁེག་མ་རེད། ང་ཁོ་ཞོགས་ཀས་ཞོགས་ཀས་ལམ་ལ་འགྲོ་དུས་སྡིག་པ་རྒྱག་པ་ཞིག་ལངས་གི་རེད། འོ་དེ་ལ་འདི་ལངས་ཞོགས་ཅོ་ཅིག་ད་སྐྱུག་ཞེ་ན་རེད། ཞག་ཚི་འདི་ཡང་མང་པོ་མ་འགྲོ་བྱས་ཏག་ཏག་ཞིག་མི་འགྲོ་གི་མ་རེད་ཞོགས་པ་བྱེད་ད། དགོང་མོ་ཇི་ལྟར་བས་ཏེ་སྲང་གསུམ་གཉིས་གསུམ་ཙམ་འགྲོ་གི་རེད། ཞོགས་པ་ཇི་ལྟར་སྲང་ཕྱེད་ཀ་ཙམ་མི་ཞིག་འགྲོ་གི་མ་རེད་གཅེན་པོ་བོ་དེ་ག་འགྲོ་ཨ། ཁོ་སྒོམ་བསྡད་ན་གཅེན་པོ་ཤི་གི་རེད་ར་ཤི། 不是你自己吧？没有，他估计俺俺干啥不必须蹲的。 ན་ཅེ་ཤ་ན་ག་ཤི་ནོ་བི། ཞོགས་པ་ཇི་ལྟར་སྐྱིབས་ཤེ་ན་རེད་ཞོགས་པ་ལས་སྐྱིབས་ཚོད་མ་རེད་ཞོགས་པ། ཨ་ཁོ་མ་ཇོ་ད་ལྟ་ག་རང་མེད་དེ་ཞུ་གོ་ཁྱོག་ཚེ་སུན་ཞོགས་ཀས་ཅི་བྱུང་ན། ངས་ཅིའུ། ཇོ་ཡ་བའི་སྐུ་བེ་ཙོག་ཙོག་བྱས་འདུག་ས་ལ་ཅི་ས་ཐབ་ལ་ས་ལིག་ཅི་ལོ་ཅི་ལོ། ཅི་ས་ལ་ཅི། རང་རང་རང་འོང་འདི་མི་འདུག་གས་སོབ་ཐུན་འདི་འདྲའི་ཤི་བསྟན་ཅེ་འདི་འདྲའི་ཆི་ཅེ། ཁོ་ཁོ་ར་ཅེ། འདུག་སི་ཏིབ་ཏིབ་རྒྱབ་རྒྱབ་འདུག་སི། ངའི་སྐད་དང་ཆུ་ཉིད་ལག་དེ་རེད། རྩ་སྐྱེ་གོ་ཤེས་གོ་བྱུང་ན་ཁྱེད་ཚོས་ཞིབ་ཅིག་ཉན་གི་འདུག་ཨ་ནི། ཁྱེད་རང་ཚོ་ཞིབ་ཅིག་ཉན་འདུག་ཨ་ནི་ང་རྩ་རྒྱལ་བ་ལངས་འདུག་ན་ཅི་བྱུང་། ད་ཁྱེད་དེ་འདྲའི་ལངས་གི་མ་ཟ་ར་རྒྱབ་རྒྱབ་རུ་འདི་རྩ་ལངས། དུས་ཆེན་ཧ་གོ་མི་འདུག་དེ་ག་རེ་ན་གནམ་གཤིས་བྱེད་པའི་ན་ག་རེ་ན་ང་རྩ་རྒྱལ་བ་ལངས་འདུག་ན་ཅི། ལིག་ཕྲུག་རྒྱབ་ནས་ཕན་མི་འདུག་དང་། ཇོ། རྒྱབ་དགོས་ད་ལིག་ཕྲུག་སྣ་ཁྱོད་རྒྱབ་དགོས། རང་རྫིག་པོ་འཁྲབ་དགོས་མ་རེད། 哪里都有。 ནོ་བི་རང་རྫིག་པོ་འཁྲབ་དགོས་མ་རེད། ཁྱི་རོ་འདི་ཆི་གོ་ར་བ་འདི་འདི་ད་གེ། ནོ་བི། ནོ་བི། རང་རྫིག་པོ་འཁྲབ་དགོས་མ་རེད་དོ་ཉན་རང་ཡང་སོ་སོ་སྤུ་སྤུ་བཏང་གི་ཡོད་རེད་ང་རང་ཧ་གོ་གི་ཡོད། ང་རྒྱལ་བྱེད་དུས་ག་མ་སྤུ་སྤུ་བཏང་མྱོང་ཡོད་ཀྱི་ཆང་ངོ་ད། རང་སོ་སོ་མ་ལབ་སོ་སོ་གོ་དུ་སྤུ་སྤུ་བཏང་མྱོང་མེད་ད། འདོད་པའི་གོང་ནས་རྩ་རྒྱ་བོ་ལངས་མ་མྱོང་པའི་གཅིག་གི་ལུག་འདི་ཅེ་ལང་མེད་ང་། ད་མི་སྤུ་སྤུ་ར་ཞུན་རྩ་ལང་ར་མི་སྤུ་སྤུ་མེད་མེད་ང་གར་ཅེ་ཅེ་སུ་ཆུ་གོ་ཀུག་པུར་བན་དེ། དེ་མ་ཤ། ལེབ་ཐང་ད་ཤ་ཡི་ཀུ་མར་ད། ད་ཀྱི་རྩ་ལངས་པ་ལ་ཡང་ལེབ་ཐང་ད། ཤི་ཡོ་ཡང་ཝང་ག་ད་རྩ་ལངས་རྩ་ལངས་ན་ཡང་འདི་ལེབ་ཐང་ད་མེད་པ་རེད་པས། ད་ཆུ་གོ་ང་འདི། ངར་ངར་ཅིག་ཡིད་མ་ཆེས་ན་རང་དུ་མོ་ཤང་ཤང་ཅིག་བླུག་ད་སྐྱིབ་རྒྱ་བོ་རུ་ཕྱི་རི་རང་སྐྱིད་པོ་རྩ་ལངས་དུས་ལ། རྩ་ལངས་བས་ཏེ། སྡུག་བསྔལ་འདི་ཡང་ཡོད་པ་བྱས་པས། ཁྱད་མཚར་ཅིག་རེད་ར། ཆེན་པོ་ལགས་ན་ནི། ཉོས་ད་ལྟར་རྫུན་ཅིག་གེ། རྫུན་རྒྱག་ད་མི་རེད། ད་ས་དེ། ཀྲེན་ནོ་བི་ང་རང་གཅིག་ལབ་ཡ་ཡེ། གལ་སྲིད་ང་ལྷས་ཅིག་ཡོང་ག་ཅིག་ན་རང་ང་གཅིག་བླུག་རྒྱུ་ཨ་ཀུ་ཆི། ཡ་ཀུ་སོ། ཀུ་ཅི་མ་ཟིན་ངས་རང་བི་ཇུ་ཉོས་ཅིག་བྱིན་ག་འཇུག་ངས་རང་ཁྱམ་ག་ཅིག་དེ་ནི་ཀྱེ་ང་བི་ཇུ་བཏུང་ཡ་མེད་པ་ལས་དེ་རེད་ལྟོ་ཟ་མེད་པ་ལས་དེ་རེད་གྱོ་གཅིག་བཏུང་ད་ང་འདི་རྒྱག་པོ་སོ། མ་རང་བི་ཇུ་བཏུང་རང་རྩ་ལངས་ན་ང་ཁྱི་ཇུ་འདྲིས་པ་རྩ་མ་ལངས་བྱེད་མོ་གོ། གང་ཅི་བྱེད་བྱུང་མ་ད་དེ་འདྲས་ད་འཛབ་ཏོ་བྱེད་མྱོང་ཡ་ང་། ང་བི་ཇུ་བཏུང་མེད། ང་ཕུ་ད་ཅིག་རེད་ངས་ཕུ་ད་ཅིག་ངས་འགན་དེ་འཁྱེར་གི་རེད་གལ་སྲིད་ང་། ངས་ཡང་ད་ད་ཁྱེད་རང་དྲང་བཞག་ཉིད་འཚམ་པོ་འདུག་གས་ཨ་ཅག་ད་འོ་མ་འདི་སུ་ཅིག་ཙིམ་ད། གལ་བ་མར་སོ་སོ་རྒྱབ་ལོག་མིག་བཙུམ་དེ་དང་དེ་རང་རེད་བྱེད་ཨ་ང་རང་བྱེད། རྐུབ་ཡར་བཀྱག་དང་དེ་རང་རེད། བརྩེ་དུང་དང་ལས་སུ་མ་རེད་ཁྱེད་རང་ངེད་ཚོའི་གཞུང་འདི་གོ་མ་རེད་གོང་མ་གཅིག་གི་བརྩེ་དུང་ཡོད་ན་འགྲིག་གི་རེད། ཁྱོད་རང་ཞིག་ག་རེ་འདི་འདྲས་གོང་མ་གཅིག་བརྩེ་དུང་མཛད་འདི་འདྲས། ཨ་རང་ཡིད་ཆེས་ནི་ད་འདི་སླེབས་ག་རོ་དེང་སང་སྤྱི་ཚོགས་སྒང་ན་ད་སྤྱི་ཚོགས་སྒང་ལ་དེ་དེང་སང་སྤྱི་ཚོགས་སྒང་ཨ་རང་ཡིད་ཆེས་ནི་སྨྱོན་པ་རེད་པས་ནི། ཞབས་ས་མི་འདི་ཨ་ནི་ཞབས་ས་མི་ལ་སྤྲོད་ཨ་མེ་ཚེ་སྐྱེལ་ཡ་མེད་པ་མི་ལ་ཞབས་ས་འདི་སྤྲོད། ཨ་མ་ཞེ་ན་དུ་དེ་ཙིམ་དང་སྨན་ཁང་ས་དེ་ཞེ་ན་ཚབ་ཀྱིབ་ཅིག་ཏུ་ད། རི་ཞེ་ན། རི་མོ་གོ་ཅོ་ནི་ཡག་ཤོས་ཤིག་སྨན་ཁང་ས། རི་ཞེ་ན་ཚ་ངོ་ཚ་མི་ན་པ་ཅིག་རང་རང་ངོ་ཚ་གི་མི་འདུག་གས། ག་རེ། རང་ནི་ལབ་འདུག་ཨ་ནི་གོང་གཅིག་ག་རེ་ཡོད་རེད་ནི་རང་ནི་ཞབས་ས་ཚང་མ་མི་ལ་སྤྲད་ཨ་ནི་ཏུ་ཅི་ད་ནག་རྐྱང་རེད་ནི། སོ་སོ་ག་སེ་མི་དེ་སྤྲད་ཆོག་ར་དེ་ཀྲང་ཀྲང་ཡ་དེ་གང་རེད། མེ་ཚེ་སྐྱེལ་ཡ་འདུག་གས་ནི། མེ་ཚེ་སྐྱེལ་མེད་ངས་ཧྥན་པི་ཁར་ཏུ་ཡུ་བི། ཨ་ལ་པ་ནི། སོ་མི་ནི་རང་ག་རང་སོ་མི་སོ་མི་རང་ཏུ་དེ་རང་ན། ཁ་སྐད་ཤ་ཆེ་དམིགས་བསལ་ཞིག་ར་རྒྱབ་ད་ཡུག་ཀྱ། དེ་འདྲའི་གར་ཆེ་དམིགས་བསལ་རྒྱབ་ཀྱི་རེད་མིན། ཅང་ཤ་ཡ་རོ་དེ་འདྲ་ཡུག་ཀྱ། དྲང་ས་དང་འབྲེལ་བ་མ་ཧ་གོ་གི་པས་སོ་མི་ཕུ་ཕུ་ནི་སོ་མི་ཕུ་ཕུ་ནི་འགན་ཁྱེར་དེ་ཅོ་ཕུ་རེ་ཧ་གོ་གི་པས་ལིག་པ་འདྲ་མ་འདྲ་ལུག་མེད་དུ་རེད་རང་ཏུ་དེ་ད་ཨ་འདྲ་ན་ཀ་ཤ་ཡ་སེ་མི་ཡུག་གོ་རེད། ད་ཀུ་ཤི་ང་པུ་གུ་བའི་ཚུ་ཡོང་ཉུ་མེད་ཀུ་ཤི་རྒྱར་ད་ན་ཡེ་སོ་ཨ་སི་ཉི་ར་མོ་འདྲེ་དུང་ཤུ་ཤི་ཤི་ངེ་ཁུ་ཏུ་ངེ་པ་རྒྱམ་ཤུ། ལ་མེད་ད་རང་སྐད་ཆ་ཉོན་ད་མེད་ཏུ་ན། མི་རང་མི་ཤེས་ལ་ཡང་རྒྱུ་མཚན་གཙོ་བོ་ནི་ག་རེ་རེད་ཧ་གོ་མི་ཤོ་མི་རན་རྒྱ་ཨེ་ཡིན། ད་ཨ་ཡེ་གི་ལག་པ་རྒྱག་རེད། ཏོག་གྱོ་རེད་ནི་རྐུབ་སྡོད་མ་ཚུགས་ཟེར་ལག་པ་རྒྱག་དགོས་རེད། ད་གི་མ་འོང་ཀྲ་མར་ཅིག་མེད། རང་གཏོར་གྱོ་རེད། ཁོ་རེད་ད་ཡིན་འདི་ཡིན་བ། ཏོ་སྤྲད་རྒྱུ་ད་འདུག་ར་བླུག་ཡག་འདི་རེད་སྐྱག་པ་བཟོ་བ་ལབ་པ་རེད་མོ་ལིག་པ་གང་མུག་ཐུག་ཞུ་དགོས་ན་ཞིག་སོ་རྒྱབ་ཞུ་དགོས་ལྐོག་ཞུ་དགོས་རེད་བ། དེ་འདྲའི་དུས་ཚོད་མེད་ཀ་ཐུབ་པའི་རྐྱང་རེད་མ། རང་རང་ཡིད་ཆེན་བྱེད་རེད་རང་གཏོར་གི་རེད་པས། ད་ཉི་མ་ཉི་མ་རེད་འོང་། ད་ཉི་མ་ཉི་མ། ངས་སྤོག་ཐུག་ཅི་རུ་ཅི་བ། ངས་སྤོག་ཐུག་ཅི། རང་ང་མགྱོགས་གོང་མི་སྤྲད་ད་ངས་ཁོ་ཚེ་ག་འགྲོ། 幼儿园老师 བྱས་བསྡད་དུས་དགོས་མ་རེད། འོ་ཏོ་འོ་ཏོ་འོ་ཏོ། ངས་རྒྱག་པ་བྱུང་རང་ང་གོང་གཅིག་གཅིག་ཧུད་སྤྲད་ད་ངས་ཇོ་རིན་པོ་ངས། ཁོས་ངའི་ལིག་པ་ད་བ་བྱུང་ངས་ཁོ་ག་བ་རེད་ཏུས་ལུང་ནི་རེད། ག་ནི་རེད་ང་ལབ་ད། སུ། རང་གཏོར་དེ་ཇོ་གོ་བང་ཕྲུག་གོ་ག་ནི་རེད། ལོ་ཨ། སོ་སོ་ང་ལ་ཡང་གོང་མ་གཅིག་གི་གཅིག་ཧུད་སྤྲད་ད་ངས་ཇོ་རིན་པོ་ངས་ཚེ་ག་འགྲོ། ཡ། བང་ཕྲུག་དེ་ད་གོ་ཨ་ན་ངས་ཨ་གོ་མེད་ད། སོ་སོ་ང་གོང་མ་གཅིག་གཅིག་ཧུད་སྤྲད་ད་ངས། ངས་ཏག་ཏག་ཚེ་འགྲོ་གི་རེད་རང་སེམས་ཁྲལ་མ་བྱེད་སོ་སོ་ང་པར་གྱི་ཚུར་བསྟན་ང་རང་བཟོ་ལྟ་ང་ཚུར་བསྟན་ན་འདི་རེད། ད་ཁོ་ད་གོ་ཨ་ན་ངས་ད་རྒྱུས་མེད་ད་ལོག་སྐོར་ཕྱིན་ཚར། ང་ལོག་ག་ནི་བ་ང་ངོ་ཤེས་ཆོག་གི་མེད། གོ་བ་ཕྱིན་ན་ད་གོ་ཨ་ཡོད་ན་ད་ངས་ད་རྒྱུས་གོ་མེད། དེ་རང་ང་གོང་གཅིག་གཅིག་ཧུད་སྤྲད། འདི་ས་ཡ་ར་ཅི་རེད་པས། བརྩེ་དུང་འདི་ཐུང་ཡ་ར་ཅི་རེད་པས། བརྩེ་དུང་འདི་འཇོན་ཡ་རེད་འཇོན་ཡ། ཆུ་ར་ཤི། ཡིན་ཁྱེད་རང་ཡིན་པའི་ཡ་ཡིབ་ད་ཀྱེ་ང་ཕེའོ་མེད་ད་དོང་གོ་ད་ང་རང་རྐང་གཅིག་སྐོམ། གཅིག་བས་ཏེ་ཁ་ལག་ཟས་ཏེ་བཞག་གཅིག་ཚུར་ཡོང་དེ་སྐད་བཤད་འཁྲུལ་མྱོང་ལུགས་ཏེ་བཞག་ཡང་ད་གིན་ཧྲི་ཧྥུ་འཛུགས་དུས་དང་གཅིག་འཛུལ་བས་ན། ཁོང་ཚོ་ནི་ཕི་གའི་འཛུགས་དུས་བྱས་རྒྱབ་ཚར་གི་ང་ལྟོ་ཡུར་ཤ་དོན་ཡུར་ཤ་མི་འདུག་དངུལ་སྒོར་ར་ཡ་ཡང་ཕི་གའི་རྒྱབ་ཐུབ། 真心话 ང་བོ་ཅིང་ཝུ་ཤིང་ཅག་ཚུ་ནི། ང 漂亮的家门拜托了。漂亮的家门，一个墨镜回关好吗？我求你。 ཇི་སྲིད་རི་དྭགས་སྔོན་འགྲོའི་མིའི་བུ་མོ་ལ་བླུག་རྒྱུ་ད་དུང་ཨེ་འདྲ་གཏོར་མ་བསྡད་མི་བྱུང་ནི་མ་ད་མོ་སྐད་རང་སུ་སྡུག་པོ་བཏང་ན་ཁག་མེད་ད་མོ་རང་ཚོ་ལག་པ་བཀྱག་ན་ཕར་ལག་པ་བཀྱག་ཟེར་འདྲ་པོ་རེད། མི་བུ་མོ་གཏོར་དེ་ཁྱོད་ཚོ་ཚོ་ང་འདྲ་ང་འདི་ཡང་ཡག་པོ་མཐོང་མི་འདུག་ཨ། ང་ཚོ་སྤུ་གུ་འདུག་ཟེར་འདི་བྱས་མི་འདུག་ཨ། ཡག་པོ་མི་འདུག་ངོ་སྤྲོད་ད་ཤ་བུ་མོ་ཁ་ཤས་དེ་ནི་སྡུག་གྱོང་སེམས་རེད་ནས། རྐང་བཙུགས་ནས་རྒྱལ་བ་འདུག་བ་ཁོང་ཚོ། དྲན་ད་ཅི་ག་ང་འདུག་ལ་ཨེ་འདྲེ། རྐང་བཙུགས་ནས་བས་དེ། མོ་རང་མོ་རང་ཕ་གི་འདི་བྱེད་དགོས་རེད། དེ་ལབ་ཡག་མ་རེད། ཚང་མ་སྐྱོན་ཡོད་རེད། མི་ལ་སྤྱན་མེད་པ། རྟ་ལ་གདོང་མེད་པའི་འོ་མ་རེད། རེད་པ། ཧྥེ་ཧྥེ་你要问真心话吗才对呀། ཨོ། ང་གོ་དེ་རྒྱབ་ངེས་ཡོད་མ། 真心话ག་པ་ཡོད་རེད། རང་གཞུང་འདི་རང་བཞིན་ནི་དེ་དེ་ཤི་ནོ་བི། 我要让你穿大衣裤，我先不问真心话。ང་རང་རྐུབ་ལྟ་དགོས། ད་ང་ད་ལྟ་གོས་ཐུང་གོན་མེད། གོས་ཐུང་དང་མཇལ་ཁ་འགྲོ་སྟངས་འདི་རང་རེད། 感谢我活出自己哥，感谢哥。 ཨོ། འདི་རང་མ་རེད། 这样穿可以吗？杨思敏。 མི་ངན་ལ་ཡར་ལངས་ད་མི་དང་། འདི་གས་མེད་ང་ད་དེ་ཁུག་གས་འདི་དོ་ཉེབ་ཕྱིན་ནོ། འདི་菜场གི་མོ་འདུག་ཚ་ཞིབ་ཅིག་གས་ནས་ང་ཚོ་འདི་菜场མོ་འདུག་ཡ་ཞི་འདི་འདི་ལྟ། འདི་མོ་གོ་ང་དུག་ལོག་འདི་མོ་གོ། ཅ་ལོམ་ཅི་ནོ་ང་ངས་ལ་ཡག་པོ་ལྟ་འདི་ཚུགས་ཚུགས་ཤོད་ད། འདི་ཟ་ཡ་ར་ཅི་རེད་པས། ཙི་ཐུང་འདི་འཐུང་ཡ་ར་ཅི་རེད་པས། ལུང་ཅི་དེ་རུས་དེ་ཤ། ང་ད་དེ་ཁུག་གོ་ང་འདི་མོ་གོ་ང་ད་དེ་ཁུག་གོ། ད་དེ་ཁུག་ང་རྒྱལ་སྤྱི་ཚིག་གི་སྐད་ད་ད་འདི་བེད་ཡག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 ་ད། ང་ཚོ་དེ་ཞེ་དྲག་ཆགས་འདུག་ཆགས་སྟངས་ཀྱི། ང་ད་དེ་ཁུག་ས་དེ་གོན་ཡ་དགའ་པོ་མེད་ཀྱི་ཡ། ང་དུག་ལོག་གོས་ཐུང་འདི་མོ་གོ་དོ་ཉེབ་ཕྱིན་ནོ། ཨེ་འདྲ་མིན་ན་ང་ཚོ་ལ་ཆུན་ཙི་ཞིག་གན་ད་དེ་རིང་། ཨ་ཆུན་ཙི་ཡོད་ཨོ། སི་སི་ཞིག་གན་ཆུན་ཙི་ཞིག་གན་ནི་ངས་རང་真心话གསུམ་བྲིས་གོ་ང་མ་ཆི་ཆི། ཨེ་མ། ཨོ་སི་སི་ནག་པོ་ཅིག་ནས་གཡུག་མེད་ད། སི་སི་མ་ཤི་ཁུ་ནས་ང་སི་བ་སི་གོན་ཉིམ་གཅིག་ལས་གུང་མེད་ག་ཏུ་གཡུག་ཡོད་ནི་ཅིག་གན་ད། དེ་རིང་ང་ཚོ་ལ། 就是ང་ཚོ་ཕ་སྟོན་ནས་ལིག་པ་ལ་ཡ་ཡོད་དེ་འདྲ་སུ་སུ་ད་就是རྩ་ལ་ཡ་ལས་འདྲ་སྐྱིད་པོ་ཆི་ཕ། ད་འདྲ་ཕི་གི་རྒྱབ་རྒྱབ། ངའི་སེམས་ག་དུ་ཆོས་ཡིན་ས། ཁྱེད་གར་ཅི་ཐུབ་ཐུབ་ལབ་ད། ཁྱེད་ཆོག་སོང་། གར་གཏོང་དགོས་ད། ལིག་པ་ལ་ཡག་མེད། རྐུབ་རི་ཁྱེར་ཤོག་སོང་ན། རྐུབ་རི་ཁྱེར་ཤོག་སོང་ང་真心话ང་ཁྲིད་ནི་ཡིན་ད། ད་ང་གུ་ལོ་ད་ཇི་སྙེད་དུ་མི་འདུག་ཀྱང་། ང་རོགས་པོ་ལས་སི་ད་ཇར་མ་ངུ་ཕིའོ་ཏི་ད་ད་ཡང་ཁོ་པོར་ཏུ་ཙ་གི་ར་དེ་གི་བེ་ཕ་དྲུག་རེ་ཡི་ཅི་གོར་ཡོད། ང་རང་སྐད་མ་གོ་ངོར་ད། ང་ཚོ་རྩ་ཆེ་བ་ཧར་དོ་ང་ཚོ་ཀྲང་ཁྲར་ང་ཚོ་མི་ཀྲང་ཁྲར་ད། ང་ཚོ་是就是གར་བྱེད་ནས་就是བཤད་ཉན་པ་ལག་ལེན་བསྟར་ཉན་པ་འདི་འདྲ་ཅིག་ང་ཚོ་ཁར་ཁ་ཐུག་འདི་འདྲ་ཅིག་རེད་པ། ཨོ་མ་སྐྱོ་སོ་འདི་རེད་ཀྱི་མ་རེད་ང་ཚོ། 这一边敬所有人，支持我的那些哥哥姐姐们，不是姐姐的我妈的，叔叔们、哥哥们。谢谢你，李国兰的，就这一边，就做这个感恩的。马蹄上。ཁོ་ཚོ་ད་སྐྱ་ཁྲི་ང་རྒྱབ་རོགས་ཀྱང་མགོ་ཀུ་ཆེ། ཇོ་ཤི་དེ་ནས་ལེགས་པོ་ལ་ནས་བཞུགས་ཤིག 其实史努比གཟུགས་སྐྱེས་ཡག་པོ་ར་ཞིག་འདུག་ད་他比这现在胖一点的话，怎么显呢？那就真的。但是他有点瘦了。མི་གཞན་པའི་ལ་ནི་དཔང་ཡིག་རྟགས་ཅིག་ཟེར་ནི་ཞེ་ན་དུ་ང་ནི་མེད་དོ་ནི་རྒྱལ་བ་རིན་པོ་མེད་རྒྱལ་བ་བསྟན་འཛིན་རྒྱ་མཚོ་མེད་ན་ཅི། ང་ལ་ཕེའོ་ཧྲ་ནི་就是ལིག་པ་ཏག་དེ་ཅུ་ཉན་ཉན་རེ་ང་ནང་ཡག་པོ་དེ་འགྲོ་རེད། ཕོ་ཆོག་གོ། ཕ་སོང་བུ། ཕ་བཟང་པོའི་བུ། ཡག་པོ་དེ་འགྲོ་རེད། 不是刚刚好噻། ཁོ་ཚོ་མི་26གི་ཞའོ་ཤིན་ཤིན་རེ་རེ་ཧྲང་རུ་བྱེད་ད། 26个人的小星星མགྱོགས་པ། ཁོ་ཚོ་ད་གིན་无语商贸ཟེར་མཁན་མོ་ང་ལེན་ཡོང་ག་ཆེ། ང་མོ་ལེན་གི་རེད་པས་真的是。想多了吧他ལེན་ཡོང་གོ། 他把自己当水了真的ཇོ་རིན་པོ། སྡུག་པོ་ཇོ་རུ་ང་སྐབས་ཅི་ཡང་མེད་འོ་དེ་ལ། 以前དང་པོ་ལན་དེ་སྐབས་ར་ཆོས། མི་འདུག 就是ང་འོ་ལེ། ད་ང་ལག་པི་མེད། 就是那种的。有些话就不说了。ད་གིན་ང་ལན་ཡོང་ན་ང་དཀར་པོ་པོ་很真的。ཉི་མ་དྲིར་ཁ་མ་གཏོགས་རེད། 我到嘉诚来是有人上肉去，我也去。兄弟，我们嘉诚看，这个啥？谢谢不朽者。谢谢所有人工作，嘉诚的，嘉诚的。加油，加油，蹭流量是差不多吧，兄弟。 ང་流量ཟེར་མཁན་མེད་པ། ཁོ་ཚོ་ད་ང་ད་དེ་ཐབས་དང་བ་ཐབས་དང་ངོ་། ང་མཉམ་དུ་ལིག་ཀྲུག་རྒྱབ་ནི་ཉོས་ད་ད་ད་མ་རེད། 是不是嘛？谢谢。 ད་兄弟རང་འདི་མིང་དེ་ལབ་ཤེས་མ་སོང་། 符号ཞིག་འདུག་兄弟我也叫。ཤུགས་རྐྱེན་མ་ཉེས་ད་འདུག 嘉诚སྐམ་གཅིག་དེ་ནི་ཁོ་ཚོ་嘉诚戳浪漫蛋的。谢谢KLS，还有于峰，还有这些。其实ང་ལ་འདི་པ་ཁྱོད་ཧྲང་ཧྲོ་བྱེད་མཁན་བུ་རྐྱང་རྐྱང་རེད། བུ་མོ་མི་འདུག་ག་ཆོ་རིན་པོ། 我也叫兄弟们，真的，ཤི་དེ་ནི་ལེགས་པོ་ལངས་དེ་ཞུ་ཁྱོད་ཚོ་དེ་ཟ་ཡག་གཏོང་ཡག་མེད་ན་མགྱོགས་གཏོང་ཡག་མེད་ཞུ་ཞུ་མ་ནི་པེ་མེ་我也叫。ཨ་ནི་དེ་དེ་དང་མི་མི་འདུག་ཚོ་སློབ་སྦྱོང་ཕ་ཡག་པོ་བྱས་མགོ། རོབ་རྒྱ་རྒྱ་ཡག་འདུག་ཚོ་མ་རྒྱང་ཨ། མགོ་གཡོ་ལབ་ཨ་སློབ་སྦྱོང་ཕ་བྱས། ཨ་ནི་གོ་ནི་སློབ་སྦྱོང་མི་བྱེད་ད་གོ་ནང་བཞིན་སྐྱོ་སྐྱོ་མེད་གཉིས་གཉིས་མེད་པས་དེ་གེ་གེ་མེད་ཆགས་ཀིར་ད། ཇོ་རོང་པོ། 哥，你榜一是女的噻。ད་ཡོ་ལབ་ད་ང་榜一བུ་རེད་ཀྱེ། 什么女的？我榜一是男的。ང་བུ་བུ་མོ་གི་ཧྲང་ངེ་མི་འདུག真的。马蹄声，啦啦啦啦啦。谢谢谢谢谢谢所有人工作，最后1分钟吗？ ད་དུང་秒50དེ་ན། དེ་རིང་星期ག་ཚོད་རེད་ཁོང་ཚོ། 星期四吧。星期五རེད་འདུག་བ་ཨ་མོ། འདི་གར། 星期五རེད་འདུག་བ་ཨོ་སང་ཉིན་12点过了嘛。谢谢不求者兄弟。最后20秒ཁོང་ཚོ། 30秒，加油加油！谢谢志熙兄弟。一会儿偷他兄弟们ས་偷他就མ་རེད་ཀྱེ་ཐབས་ནི་ཕ་光明正大ཐབས་ད། རྐུ་མ་རྒྱབ་ཡ་རྐྱང་རྐྱང་མ་དྲན་བྱས་ཁོང་ཚོ་འོ་ཡ་ཅོ་ཨ་ནི་ཁྱོད་ཚོ་ཤི་དེ་ནས་ལེགས་པོ་ལངས་འདེབས་ཞུ་ཨོཾ་མ་ཎི་པདྨེ་ཧཱུྃ། ཟ་ཡག་བཏུང་ཡག་མེད་ནས་མགྱོགས་གཏོང་ཡག་མེད་ཞུ་ཤི། ཨོཾ་མ་ཎི་པདྨེ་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 འོ་ཡ་谢谢ཨ་མོ། མི་ནང་འཁོར་ཁོང་ཚོ་འོ་ཡ། ཐུའི་ད། ཡག་པོ་རྒྱབ་སོང་ཡག་པོ་རྒྱབ་སོང་། ཨ་ནི་འོ་ཡ་ཅོ་ཨ་ཇོ་རོང་པོ་ཡག་པོ་དེ་ཤི་མ་ཤི་རྒྱབ་སོང་། 但是没事兄弟们，谢谢你们。ཁྱོད་ཟ་ཡག་བཏུང་ཡག་མེད་ནས་མགྱོགས་གཏོང་ཡག་མེད་ཞུ་ཞུ་ཨོཾ་མ་ཎི་པདྨེ་ཧཱུྃ། 没事没事，谢谢你们。 哥，感谢我不再进行可惜，还有一只天无绝人之路，感谢一直点赞送小票的家人们，拖欠的，谢谢老大们，不飞了，谢谢你们辛苦了，谢谢。真心话吗？ སོ་སོ་ནོ་བི། སོ་སོ་རིན་ཆེན་མེད་བྱས་ཨ་ནི་ཕྱོགས་ཡང་མེད་བྱས་ངས་རང་གཅིག་ལབ་དགོས་ག་འདྲས་བྱེད་དགོས་པ་དྲི་བོ། རྩ་སྐྱིད་པོ་བཤད་རོགས། གུ་དུང་པི་བྱས། མ་རང་ང་དྲི་བོ་བྱས། ཨོ་ཇོ་རུམ་རང་ཕྱོགས་ཀྱི་抖音号རྐྱང་རྐྱང་རེད་རེད་ང་ལ་ཡིད་ཆེས་ཀྱི་ད། ཅི་རེད་རོ་མ་རང་ང་དྲི་བོ་བྱས་ནང་མི་སང་ཉིན་ལེན་ག་འོང་ད། ནང་མི་ཨོ་ཟེར་ཨ་ནི་ཨོ་གལ་སྲིད། ཅི་སྟེ་ཅུག་ཅོ་ནི་འདྲེ་གི་ཧི་ཅི་ག་ཅི་ང་རྐང་བཙུགས་ནི་བྱེད་མེད་ལབ་ད་ནི་ར་རེད་ང་ན་ཚ་ལེགས་སུ་ཞུས་ལབ་ད་ནི་ར་རེད། ལེ་པ་ཨེ། ཨོ་ཇོ་རོང་པོ། ཀྱེ་ཁྱེར་ཁྱེར་མེ་བའི་ཁྱེར་ཁྱེར་ག་རོ་བྱ་ལི་ཙི་ལ་ཡོད་ཡོད་བས། ཡོད། 真的有，这个是尊重他，མི་ལ་མི་བུ་མོ་གུས་ཞབས་བྱེད་དགོས་མི་ཚུར་འཇིགས་དུས་ལ་ཕར་འཇིགས་པོ་མ་རེད། སྐྱིད་པོ་ཞེ་ན་བ་རེད་འདི་ག་འདི་ལ་སྐྱིད་པ་སྐྱིད་པོ་སྐྱིད་པོ་རེད། ད་གཉིས་པོ། ཅེ་ཞུ་ང་ལ་ཡོད་མ་ད། ཁྱེད་ད་གང་གོ་ཕྱི་ཉུང་ཡོད་འདྲ་ཡེ། ཨ་ཀྱ་ང་འཇིག་རྟེན་འདི་ག་ལས་ཆེ་སྐྱ་ལ་འདི་ལྟ་ཆེ་ག་རེ་ནས་བྱེད་དགོས་རེད་ང་བུ་རུ་པ། ཨ་ཁྱེད་རེ་མེད་པའི་མི་བུ་མོ་ལག་པ་འདུག་ལྟ། འདི་བྱེད་མ་མྱོང་ལྟ་ལྟ་ཅེ་བྱེད་མ་མྱོང་ཉི་ཤུ་ནུབ་བྱེད་མ་མྱོང་། ལྟ་ཅེ་འདུག་བྱེད་ཡོད་པས། མ་མྱོང་འདི་ཡང་ཁར་ཁ་ཐུག་བཤད་མ་མྱོང་འདི་ང་ཡང་། ཨ་ཁྱེད་རེ་མེད་པས་ཁྱེད་རེ་མེད་པས་ད་ཇོ་དེ་ན་དེ་དུས་ག་མ་ཡང་བུ་མོ་དེ་ཡང་སྤྲེལ་མདུང་སྤང་ད། ཁོ་ཡིས་ད་འདི་བྱེད་མ་མྱོང་ཀྱེ། ཨོ་དེ་འདྲས་ཉོས་ཨ་ནི་སོ་བ་འདི་ཤིང་ག་ཚ་པོ་འདི་ཉོས་ཅེ། ཉོས་བས། ཕུ་སྐྱེ་གར་ཏུ་བོ་ཆུ་ནང་བཞིན་བླུགས་ཅེ། འདི་ཨོ་རྒྱོབ། ཏུ་ཁུ་ཁུ་དང་འོ་མོ་རྩེ་ཏོ་གང་ཅི་ལ་རྒྱོབ། ཁྱེད་གང་འཇོན་དེ་བཙལ་མྱོང་མེད་པས། འདི་བྱེད་མྱོང་ཅེས་མེད་པས། ཨེ་འདྲ་བྱེད་མ་མྱོང་། ཡེ་ཤུ་ནུབ་རྒྱབ་མྱོང་། ཁྱེད་རང་མེད་པས་བུ་མོ་དེ་ཁྱེད་ན་ད་བྱེད་ཀྱི་བྱེད་ཀྱི་མེད། སྐྲ་ནས་འཇུ་མྱོང་བས། བྱེད་ཀྱི་བྱེད་ཀྱི་སྐྲ་ནས་འཇུ་མྱོང་བས་འདུག་བ་ཁོ་ཡོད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 ། ཡོད་ཡོད་ཡོད། ཡོད། ཁྱེད་རང་མེད་པས་ད་བྱེད་ཀྱི་བྱེད་ཀྱི་མེད་པས་ཁྱེད་ན་འདུག་ཅེས་ལག་པ་ཁོར་འདི་སྟེ་བས། འདི་འདྲས། འདུག་ཅེས་ལག་པ་ཁོར་འདི། ཨེ་འདྲ་ཅིག་མེད། ཨེ་འདྲ་ཅིག་མེད། ཨེ་འདྲ་ཙོག་ག་ལག་པ་ང་ག་ལག་པ་འདྲ། ཟ་སྐྱོབ་ཀྱེ་ཁྱེད་རང་ཚོ་པེ་པོར་ཏོ་ར་གཅིག་པུར་བྱ་ཡི་ཤི་ནོ་དུ་ཚེ་རུ་གན་ཇོ། རང་ཅིག་བྱེད་རྒྱུ་དང་ནི། ཁྱེད་ཚོ་སྐྱེ་མི་འདུག་རྒྱུ་ག་ཙམ་དེ་རེད་ཤག་ཀ་བ་གན་ཇོ་ཅེས་ཚེ་ཤིང་མི་འདུག་ང་ཚོ་འདི་མ་ཕག་པ་འོར་བ་ཕག་པ་རྒྱུམ་རྒྱག་འོར་བ་ངས་རང་ཡག་པོ་རྒྱག་ད་ཅི། ང་ཚོ་རྒྱུ་མ་ཞིམ་པོ་བྱས་ན་བ་རེད། 今晚开车，哇操，拖死来了。 ད་ཡི་པ་གོ་ད་གོ་ཅུ་ཁྲོ་ལ། ང་ཡང་ཁར་ཏུ་སི་ད་ཀྲེན་ཤིང་བ་ཁར་ཏུ་ལེབ་ཉེ། ང་ཀྲེན་ཤིང་བ་མི་ད་ང་དང་གི་འདི་རང་ཡིན། རང་ང་ཀྲེན་ཤིང་བ་ང་ཡང་ཆོབ་ཚ་པོ་འདི་ཝན་ཇ་ཡོད་ལ། སེག་སི་དང་ཨ་ནི་ཀྲེན་ཤིང་བ་གསུམ། དང་གི་འདི་རང་ཡིན། ད་སེག་སི་གི་བྱས་པའི་ཞུ་གོ་ཀྲེན་ཤིང་བ་ཡོད་མ་ད། ཡོད་ཡོད་རེད་ད་གསུམ་བྲིས་དགོས་ད་སྐྱག་པོ་སོ་ཨ་རང་སེག་སི། སོ་གཉིས་ལས་བྱས་མ་གཉིས་ལས་བྲིས་མ། གཉིས་བྱས་ཤོག་སེག་སི་སྐྱོ་གོ་ད། སྐྱིད་པོ་བྱས་ནི་ངས་ཨ་ནི་ཀྲེན་ཤིང་བ་མ་བྲིས་ཟེར་ནི་ངས་བྲིས་མ་ཡོང་ཅིག་སྙིང་རྗེ་པོ་སོས་ད་ང་དཀའ་བའི། 来，家人帮一下可以吗？你自己，你真的好会哦。ང་ཚོ་ང་ལས་ཤི་ན་ཚ་ཁ་ཁ་སྡོད་པའི་རིགས་ཏིག་ལ་ཅར་མ་ལེང་པའི་ཡོང་ཡ་ཞའོ་ཕྱ། 最近人气鬼。 ད་ཁོ་ཚོ་ང་ཅིག་ཐབས་སྐྱོ་ག་བྱེད་ན་ག་བྱེད་ན། གལ་སྲིད་ཁྱོད་ཚོ་ང་ཐབས་སྐྱོ་ག་བྱེད་ན། ཨ་ནི་ག་འདྲ་ཅིག་ངན་པ་ཁྱོད་ཚོ། མེད་ན་མེད་པ་རེད། ཐབས་ཡ་མེད་ན་མེད་པ་རེད། 但是 ཐབས་སྐྱོ་ག་བྱེད་ན་ཨ་ནི་བཀའ་དྲིན་ཆེ་ལབ་ངེས། མ་ཐབས་ན་དེ་འདྲ་ཡིན་འགྲིག་པ། ཁོ་ཚོ་ལྕགས་ཁྲ་འདི་བསྐོར་རོགས་བྱེད་ཨ། 加油加油，菲律宾加油。 ཅོ་མགོ་ཐོག 加油，ཅོ་ལིག་པ་加油 ཟེར། 加油加油，兄弟们。 ལྕགས་ཁྲ་འདི་བསྐོར་བྱ། 等一下，先小星星不要上，加成啊上啊，或者，他看着好有经验，我说，这个都不是有经验，明明，但是他 མོ་རང་གི་ནི་ཇི་ཉིན་པ་ལ་ཁ་ནང་བཤད་ཉིན་འདུག་ག་ཁྱོད་ཚོ་ནང་བཞིན་གྱི་ནས་བྱེད་མེད་འདུག་ཏུ་ཟ་ནས་ར་འབུ་ར་ནས་མ་ར་གི་གདོང་བསྟན་མི་འདུག་ག 说明他作为一个女人，她做的不差，知道吗？ རང་ནང་བཞིན་པའི་དེ་རོབ་རྒྱོབ་རྒྱབ་ནས་རྒྱབ་མེད་འདུག་ཏུ་རྐུབ་རྡབ་རྡབ་བཏང་བྱས་ཏེ་མ་ལྟ། ཁ་ཁ་ཐུག་དགོས་རེད། ཨ་ཅག་རེད་མ་རེད། རང་ཡང་བུ་མོ་རེད་འདུག་ག་ད་ཁོ་ཚོ་བསྐྱར་དྲན་སླེབས་སོང་ཡ་ཆུ། ཡོད་ན་གཅིག་ཧྲག་རོགས་བྱེད་དང་མེད་ན་དེ་ཚ་རྒྱབ་འགྲིག་པ་བོ་ཡ་ཆུ་ཚེ་རིང་། ཚེ་རིང་ལོ་བརྒྱ། 谢谢所有人。谢谢萝卜好吃。加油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 ，兄弟们加油！谢谢。 ད་ཅི་ག་རེ་ག་རེ་ཧྲང་པ་ཡིན་ན་ཨོ་སྐད་热气球 ཧྲང་སོང་ད། 谢谢兄弟。谢谢 སུ་རེད། ང་热气球 ཧྲང་ངའི་兄弟 ནི་ང་མཐོང་མ་བྱུང་། སུ་རེད། ཇོ་རིན་པོ། ཇོ་རིན་པོ་སུ་རེད། 人穷不能怂 ཟེར་མཁན་དེ་兄弟 ཤི་ནས་ནས་ལི་ཀུ་ལ་འདི་ཞུ་ཞུ་མ་པི་པི་ཧུ་兄弟། ཇོ་རིན་པོ་ཆེ་ཚེ་རིང་ཨ་ཁུ་ཁ་དྲོ་ལོ་བརྒྱ། ཚེ་རིང་ལོ་བརྒྱ། ཇོ་རིན་པོ། ཧ་ཧ་ལབ་ཡ་ཨ་མར་སྐད། 谢谢。 ཁོ་ཚོ་ཨ་ནི་ཨ་ཅག་འདི་འདྲ་ཡོད་ན་ཨ་ནི་ངའི་ཚབ་བྱས་བྱས་མོ་རང་ལ་关注 ལས་རྒྱབ་བྱེད་རོགས་བྱེད། ཁྱོད་བཟའ་ཚང་མེད་དེ་ཁྱོད་འདི་འདྲས། ཨ་ཅག་འདི་འདྲ་ཡོད་ནས་གཞན་བུ་མོ་ལོ་ཆུང་ཆུང་འདི་འདྲ་རྒྱབ་མོ་གོ་ཨང་གོ། མ་གོ་བ་ཡང་ཁོ་འགྲོ་སོང་བཏང་རྒྱུ་རང་བླུག་རྒྱུ་ཨེ་འདྲ་ཡོད་མ་རེད། ད་ཁྱོད་ཨ་ཅག་འདི་འདྲ་ཡོད་ན། 谢谢山村的小鹿。 ཨོ་ཨ་ནི་兄弟 རང་ཟ་ཡག་བཏུང་ཡག་མེད་ནས་མགྱོགས་ཏུ་ངས་མེད་པ་ཞུ་ཤོག་མ་ནི་བེ་མི་ཧོང་། ད་ཁོ་ཚོ་ཡང་ང་ཤོར་འགྲོ་བཞིན་ཕ་ཡི་ད་ང་ནི་ག་འདྲས་ཡིན་ན། ལྷག་དོན་ཁེལ་མི་འདུག་བུ་མོ་དེང་སང་བུ་མོ་འདུག་ཚོ་ལ་ང་ནི་ཁོང་ཟ་ལ་ཇོ་རིན་པོ། ཨ་ཡོ་ཡོ། 谢谢谢谢兄弟这个， ཇོ་རིན་པོ། ཁོ་ཤི་དེ་ནས་ལི་ཀུ་ལ་འདི་ཅུ་འདི་འདྲ་རེད་ཤག་ན་ཅུ་ཕོ་ཆོག་རེད་ཤག་དཔའ་ཞུམ་གྱི་བུ་རེད་ཤག་ན་ཅུ། གཡག་ལིག་པ་ད་ཡ་ཅུ་འདི་འདྲ་རེད་ཤག་ང་ཚོ་བེ་ཁ་བ་ཅན་གྱི་གཡག་ལིག་པ་ད་དེ་ཅུ་兄弟 བོ་ཡ་ཅུ་ཨ། ལྕགས་གི་མགོ་ཏོ་ད་ཡ་ཅུ་兄弟། ད་ཁོ་ཚོ་རུབ་རྒྱག་ལས་རྒྱབ་རོགས་བྱེད། མོ་རང་དང་ཁོ་རང་གཅིག་པོ་ཆ་མ་བྱུང་ད་རུབ་ལས་རྒྱབ་རོགས་བྱེད་ད་ཀུ་བྱེད། ཀུ་ཀུ་བྱེད་ད། གཅིག་ཐབས་བྱུང་ད་ད། མགོ། ད་གིན་རྐུབ་ལྟ་སྙིང་འགྲོ་ཅག་ལྟ་ཡ་རག་མ་བྱུང་། ཞའོ་ཡི་ཙན་རྐུབ་ཡོད་མ་རེད་ནི། མོ་རང་རྐུབ་ཨོ་ཙི་ཡོད་རེད། རྐང་པ་དེ་སྙིང་རྗེ་པོ་ར་ཆོག་རེད། རྐུབ་དེ་སྙིང་རྗེ་པོ་ར། རྐང་པ་སྙིང་རྗེ་པོ་ར་མོ་རང་། རྐུབ་ཆུང་ཆུང་ནས་ཡང་དཔེ་རྐུབ་ལེགས་ཙི་རེད། རྐུབ་དེ་ག་ཙི་རེད། གྲུབ་ཤེས་སོར་རེད། 但是རྐང་པ还是可以的། རིང་པོ་ར་ཆོག་རེད། 最后40秒ཁོང་ཚོ། ད་དུང་ལེགས་ཙི་བྱ་བྱེད་ཡ་མི་འདུག་ག་ད་ཕ་ཡི་ད་མི་ད་ལེགས་ཙི་ཁོང་ཚོ། ལེགས་ཙི་ཆེ། ཐབས་ནི་འདྲིས་པ་ཁོང་ཚོ་ཀུ་ཀུ་ཆེ། 谢谢萝卜好吃兄弟。就ལེགས་ཙི་བྱ་བི་བྱ་དང་རོ་ཅི་ད། ཐབས་ནི་འདྲིས་པ། 谢谢你们，谢谢为你的萝卜好吃。谢谢山村的小鹿兄弟。ཁོང་ཚོ་最后19秒。ད་ལེགས་ཙི་ཤུགས་རྒྱབ་རོགས་བྱ་ད། འོ་ཡ་ཆུ་谢谢，谢谢一路人兄弟。十、九、八、七，谢谢萝卜好吃。谢谢你们。ཇོ་རུང་པོ། ང་ལ་ཕེའོ་ཧྲ་ངའི་ཚང་མ། མགྱོགས་ལམ་འགྲོ་མགྱོགས་ལམ་འགྲོ་ཉི་མའི་ཚེ་རིང་འབྱུང་ཤོག་ཤི། ཤི་དེ་ནས་ལི་ཀུ་ལང་འདེབས་ཤོག་ཤོག་ཨོཾ་མ་ཎི་པདྨེ་ཧཱུྃ། ཟ་ཡག་བཏུང་ཡག་མིན། ཟ་ཡག་བཏུང་ཡག་མིན་ནས་མགྱོགས་སྡུག་བསྔལ་མེད་ཤོག་ཤོག་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། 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 འོ་ཡ་ཆོ་བཀའ་དྲིན་ཆེ། 谢谢你们所有人。ད་ང་འདི་ཕེའོ་ཧྲ་ང་འདུག་འདུག་འོ་ཡ་ཆོ། 谢谢我的小达，谢谢，还有感谢我的24级老大，谢谢我的无聊哥，谢谢，还有一直点赞的家人们，破费了，破费了。哎呦，真的太感谢了，老大们，抱歉了，བཀའ་དྲིན་ཆེ། ཇུན་ཙི་རིང་པོ་མོ་གོ་ད་ཡ། 抱歉了，感谢我的老大们，破费了。啊！ འགྲོ་འགྲོ་འགྲོ། སྙིང་རྒྱབ་རྒན་ཤོག་སྐུ་བཟོས་ཤག་ང་ཚོ་ཕར་བལྟས་ནས་རྩ་ལ་ཡ་ནི་འདྲེ། སྐྱེ་དགུ་རེད། ཡང་ཞབས་རེ་ཙི་ད་ལ་གཡོག་རེད་བསམ་སོང་། ལ་ཅི་མཐོང་ན། ཁོ་ཚོ་ངའི་དེ་ཆུང་དེ་ང་ལ་ཕེའོ་ཧྲ་ངའི་འདི་འདུ་འཛི་ལ་ནི། རོ་བྱ་ངོ་། ངོ་ཚོ་གཞན་ངོ་ཚོ་སྦོ་ལོག་འདི་འདྲ་བྱེད་ཀྱི་མ་རེད་ངོ་། ཏོ་ཧྲི་ལོ་ཆུང་ཆུང་དུ་ཚོ་སློབ་སྦྱོང་ཕར་བྱས། འདི་འདྲའི་འདི་བ་ཀོན་ཀྲུའུ་གི་མིག་འབྲུ་ཡས་དང་འདི་འདྲ་ལྟ་བྱེད་ཀྱི་མ་རེད་ངོ། ཁྱེད་ཀྱིས་ང་ཆུ་ཚོད་མ་གོམ་བྱས་ད་དེ་ཁུར་གོན་དྲི་བའི་ཅིང་ཧྲན་ཁོ། ཡོད་མ་རེད། དེ་རིང་ད་སི་སི་ཞིག་གས་ཞུ། དེ་རིང་ཅིང་ཧྲན། མི་འདུག་བྱས་ཀྱི་སི་སི་གོམ་པ་སི་སི་མི་འདུག་ཨ་ནི་ཡུལ་གྱར་ཁུ་灰色的呗། 灰色的། 灰色མི་འདུག་ནག་པོ་ར་རེད། ནག་པོ་དེ་གཅིག་པོ་ལྟ་སྙིང་འགྲོ་མ་ན། ཨ་རང་ཆུ་ཚོད་རྒན་སི་སི་རྒན་ཡོང་མ་རེད་ཚུར་ཤོག་ང་ངོ་ཚ་རྒན་དེ། ངོ་གར་ཁྱག་ཚ་བར་རོབ་རྒྱུ་རྒྱབ་དེ་ངོ་མ་ཚ་བར་རྐང་པ་ལེགས་སྟོན་པ་ལ་ངོ་གར་ཚ་བར། མ་ཅི་ད། ག་རེ་མ་ཅི་ད། རོབ་རྒྱུ་མི་ད་རྒྱབ་ང་ལ་མ་ཅི་ད་ཨེ། ཡག་པོ་བཟོ་བ། ཅི་དེ་ཏུ་རང་ཏུན་སྟོན་ཤོ་ལ་མེད་ནི་མགྱོགས་ཤི་ད་ཕ་ཡག་པོ་ཡོང་ཅི་ད། 我们要，我们作为一个主播要给大家带来快乐，知道吗？ མི་སེམས་ག་ནས་ཆོས་ཡིན་ལབ་འདུག་བས། རང་རྟག་པར་མིའི་ཕྱོགས་རྐྱང་རྐྱང་ཟ་ཡག་སེམས་ལ་མ་བཏང་བྱས་མཚམས་མཚམས་མི་སྐྱིད་པོ་བཟོ་ཡོད་རེད་མི་ཤེས། མི་སྐྱིད་པོ་བཟོས་དང་什么都有了། མི་སེམས་ག་ནས་ཆོས་ཡིན་ཟེར་གི་འདུག་བས། ཚོ་རྟག་པར་གཏོང་གི་འདུག་རྐུབ་བཀྱག་ཁྲིད་ག་ས་任务过一下，任务过一下ས་ག་རེ་ཅིག་བཀོག་དགོས་རེད། མི་ཕར་སྐྱིད་པོ་བཟོས་དང་ཁོ་རང་བཞིན་བཀོག་རོགས་ཅིག་རེད། ན་ཅིག་ཁོ་རང་ལིག་ཀྲུག་རྒྱབ་གི་ཅིག་བི་ར་རང་བཀྱག་ཁྲིད་བཀོག་རོགས་ཅིག་རེད། ན་ཅིག་རྒྱོ་རེད་མ་རེད། སུས་任务过一下ཟེར་གྱི་རེད། མ་རེད། རང་ཉོན་དང་ང་སྐད་ཆ་འདི་རེད་མ་རེད། རང་གི་ཕ་ཁུ་དུག་ལོག་བེད་ཤི་མི་ཤི་གི་ཨ་ནི་ཅོ་བེད་ལིག་པ་ལ་ལིག་ཀྲུག་རྒྱབ་གི་ཅིག་བི་རང་བཀྱག་ཁྲིད་བཀོག་རོགས་ཅིག་རང་གི་任务བཀོག་རོགས་ཅིག་རེད། ཡིད་ཆེས་ཅིག་དང་། མི་ཕ་སེམས་པ་སྤྲོ་གི་མི་ཤེས། སེམས་པ་མ་སྤྲོ་བྱས་པས་གཏོང་པོ་གཏོང་ཉིན་རྟག་པར་ཉིན་གང་རེད་དེ། མཚན་གང་རེད་དེ། དཔའ་བོ་བཀོད་ཤ་任务任务ངོ་ཚ་མེད་པ་འདྲ་ཡོད་མ་རེད་ད། མི་ཟེར་ན། ང་ཚོ་直播བྱེད་ནས་རེད། ཕ་ཚི་ཚུ་ཚི་རེད་པ། རང་གི་ཁོ་ཚོ་ལ་ནི། སྐྱིད་པོ་བཟོས་ན་ཁོ་ཚོ་རང་བཞིན་གྱི་ནི་རང་ལ་ཕྱོགས་ཡིན་ནའི་རེད། ག་རེ་ཡིན་ནའི་རེད། 点赞ཡིན་ནའི་རེད། 关注ཡིན་ནའི་རེད། རྒྱབ་ཡོང་གི་རེད། དཔེ་ད་ཁ་ཡ་སྐྱབས་དང་任务任务མི་ཉོབ་འགྲོ་གི་རེད་མི་ནི། བ་ལ་མི་དཔེ་ད། ཨོ་ཙི་རྩ་ཨོ་ཙི་ལས་བྱས་པས་ཏེ། 温度ཨོ་ཙི་ཧྲང་དེ 温度ཅི་དེ་མ་རྒྱག་འགྲོ་གི་རེད་པས་ཏེ། ལངས་དེ་ཅུ་ཤི་འགྲོ་གི་རེད། 你不害羞吗ས། ག་རེ་害羞བྱེད་དགོས་རེད། ང་མོ་ལིག་པོ་བསྟན་བྱས་དྲི་བོ་བྱེད་འདུག་བས། 什么害羞嘛，滚给阿边我的害羞嘛。 བྱིས་པ་གི་སློབ་སྦྱོང་བྱས་སློབ་སྦྱོང་། རིག་གནས་མ་སྦྱངས་བྱས་ངའི་དྲི་བོ་སྐྱག་པ་ལྟ་ཡ་འདུག་བས། མ་དེ་ཡོད་ཀྱི། ཧོ། བཤད་བརྗོད་ནས་མ་ཀྱང་མགོ། ཁ་འདི་འདྲ་ལས་བཤད་པ་ནོར་འཁྲུལ་གྱི་ཤོང་མ་རེད་ཀྱི། གོ་བདེ་བཤད་བརྗོད་ནས་ཀྱང་། 我全身黑色。 你不害羞吗ས། དེ་དེ་སློབ་སྦྱོང་བྱེད་ག་འགྲོ་ཨང་གོ་ཡོ་ལབ། ལིག་ཏུ་དེ། རང་ནི་ལབ། ཆུ་ཚོད་ནི་རང་ང་ལ་ངོ་ཚ་གི་མི་འདུག་གས་ལབ་དུས་ལ་དེ་དེ་རང་ངོ་ཚ་གི་མི་འདུག་གས། ཆུ་ཚོད་རྦད་དེ་ཉལ་ཁང་ནང་ལ་ལིག་ཏུ་རྒྱབ་ཡ་བི་སའི་རྒྱབ་དུས་དུས་ངོ་ཚ་གི་མི་འདུག་གས་ཨ། ངོ་མ་ཚ་བ་དེ་ད་དུང་ང་ལ་ཅིག་ལབ་ག་བྱས་ཆུ་བོ་རིན་པོ། ཡོ་ལབ་སློབ་སྦྱོང་བྱེད་སློབ་སྦྱོང་ཨང་གོ་དེ་དེ། ང་ལ་ཅིག་ལབ་ག་བྱས་ང་སྡུག་པ་ལ། ན་བྱོས། ཡེ་ཤུ་ནོར་བུ་རེད། ང་ཚོ་སྔོན་མ་ཀྲུང་ཤོན་འགྲོ་དུས་ལ་ཉལ་ཁང་ནང་ལིག་ཀྲུག་རྒྱབ་པའི་བི་སའི་ཅིག་རེད། ཡེ་ཤུ་ནོར་བུ་ཅིག་རེད། ཀྲིན་ད། ད་མེད་ཆུ་ཚོད་གས་ཤོག་ལབ་པ་འདི་མོ་གོ་ད་འདི། ད་ཀྱེ་ང་འདི་གོན་ཆུ་ད་མི་འདུག་མེད་མེད་མེད་ཆུ་ཚོད་གོ་འདི་ག་རེ་ག་རེ་གས་འདིར་མེད། ཆུ་ཚོད་གས། ད་འདི་གོན་ཆུ་ད། འདི་短裙གས་འདི་མོ་གོ་ག་རེ་ན། ད་短裙རེད་དེ། མར་ཤ་འདི་མར་ཤ། ནང་ལོགས་དུ་བས་དེ། རེད་ཅེ་ཨ། ཅང་བ་ཙི་ངའི་ནམ་ད་ཀྱེ་ང་དཀྲུག་ན། འདི་འདྲ་ཡོད་མ་རེད་ད་ནང་ལོགས་དུ་ག་རེ། ནང་ལོགས་短裙རེད། ནང་འདི་མོ་གོ་ནང་ལོགས་དུ་པི་པི་ཞོན་འདྲ་མིན། ཁྱེད་རང་རོགས་ནང་ལོགས་མ་པི་ན་རྐུབ་ཐུང་གུར་ད་ཁུར་བ་ཞིག་ཆུ་ཚོད་ཐུང་ཐུང་ཞིག་ཡོད་ནང་ལོགས་དུ་མོ་གོ་ཤ་ལ་ག་ལ་ནི། 那就这样子吧，没事，下一班你裙子给我。ང་裙子གཉིས་མི་འདུག་ད་སྐུ་ཞིག་ལས་དགུ་ད། འདི་ཐུང་ཐུང་ཐུང་ཞིག་གྱོན་ཤོག་འདི་ཐུང་གྱོན་ཤོག་འདྲིས་པ་འདི་ཐུང་就是短袖ཞིག་གྱོན་ཤོག་ད་དེ་དེ་ཡག་པོ་མི་འདུག་ཨེ་ནི། འདི་ཐུང་དེ་སྙིང་རྗེ་མི་འདུག་གུ་ཐུང་དང་། ཡག་པ་ཨོ་སི་འདུག་ང་ཚོ་སྐྱིད་པ་ར་ཞིག་འདུག་就是འདི་ཐུང་དེ་གྱོན་ད་འདྲིས་པ་དྲན་ད་འདི་ཐུང་དེ། ད་ཁྱེད་ང་འདི་མི་ཤོ་མེད། འདི་ཐུང་就是短袖གྱོན་ན་འགྲིག་རེད་没事། དུ་རུང་པོ། 短袖གྱོན་འགྲིག་པ། འགྲོ་འགྲོ་འགྲོ། 短袖我不喜欢穿。 འདི་གཞན་པའི་གྱོན་རང་ལ་ཡོད་རེད། འདི་ཐུང་就是有短一点的། རྐུབ་མཐོང་ང་ཚོ། འདུག་བ། འདི་ཐུང་ཅིག་གྱོན་ཤོག་ཡག་པོ་གྱོན་འདུག་ཡག་པོ་སྙིང་རྗེ་གྱོན་འདུག་ལྟད་མོ་དེ་སློབ་སྦྱོང་ཕར་བྱེད་ཡ་དེ་དེ་ད་མི་མི་འདུག་ཚོ་མགོ། ཀྱི་ཧོ་ལས་ཀ་རག་ཚར་ན་ཁྱོད་ཚོ་རྐུབ་ལྟ་ནི་རེད་ག་རེ་ལྟ་ནི་རེད་སོ་སོ་འདོད་པ་རེད། ད་འདི་བས་དེ་སློབ་སྦྱོང་བྱེད་ཤོག་ཨ། མགོ། ད་དུང་མི་ཡ་རབས་ཅན་འདུག་ཚོ་མི་ལ་རྐྱང་རྐྱང་ལབ་མ་བསྡད་བྱས་སོ་སོ་སྤུན་ཀྱག་དང་། སྤུན་ཀྱག་དང་། སོ་སོ་ཤ་ཉེ་འདུག་ཚོ་ལ་ཕར་སློབ་གསོ་ལས་རྒྱབ་ངར་རྒྱབ་གོ་མ་རེད་མགོ། ངར་ཅིག་ལབ་ག་བྱེད་མི་ཤེས། སོ་སོ་སྐྱག་གུ་ཡང་ཚང་མ་རྐྱང་གཙང་མ་ཕྱི་ཤེས་མེད་པ་ད་དུང་ང་ཅིག་ལབ་ག་བྱེད་འདི་མ་ལབ་ཨ། ཝེ་ད། ཅི་བྱས་སོ་རེད་ཨ། ངས་འདི་ཕེའོ་ཧྲ་ངན་འདུག་ཚོ་གཞུང་འདི་འདུག་ཚོ་ལ་ཏན་ཆི་མང་མང་འདི་འགྲོ་ནོ་关注ལས་རྒྱབ་རོགས་བྱེད། འོ་ཡ་ཆུང་ཚེ་རིང་། མ་ཏི་ཧྲང་ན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 ། 你说的是拉萨话吗？不是，我说的是人话，兄弟。你སྐད་ཆ་རེད། མི་དང་སྐད་ཆ། 就是 མི་དང་སྐད་ཆ། 是语言。 མི་སྐད། མི་དང་སྐད་ཆ་རེད། ཧ་རུ་ད། 谢谢你们所有人。 དེ་བས་ཀྱང་ངས་ཁྱོད་ཚོ་གཅིག་ལབ་དགོས་ཨ། མི་ཟེར་ན་མི་རེད་པ། ཨོ་ལེ། མི་ཟེར་ན་就是རྣམ་འགྱུར་ཕར་ཡར་སྟོན་མི་འདུག་གས། ག་པར་འགྲོ་ནས་རྒྱ་བོ་ལམ་འགྲོ་གྱོང་གི་རེད། ཨོ་མགྱོགས་ལམ་འགྲོ་མགྱོགས་ལམ་འགྲོ། དཔེ་དེ་感觉自己ཞིབ་ཅིག་འདུག་འདུག་བཟོ་ལྟ་སོགས་ཀྱི་མ་སྟོན་ཨ། དེང་སང་རྒྱལ་ཁབ་ཀྱི་ཁྲིམས་འདུག་མི་ཤེས། ཁྲིམས་དེ་ངེས་པ་འདུག་མི་ཤེས། གཟབ་གཟབ་ག་ཅིག་བཏང་ཡ་ནི་རེད་རེད་ཤག་ན་ཅིག་བྱིས་པ་ཁ་ཤས་ཅིག་དྲན་ན་我说实话啊。ད་འོ་དེ་ཏི་ཐུང་འོ་དེ་འཛིན་ཏི་ཐུང་འོ་དེ་ཡག་པོ་ཞིག་འདུག་ཞི་ནོ་བི་དེ་ཤོ། ཏི་ཐུང་འོ་དེ་འཛིན་ཏི་ཐུང་འོ་དེ་ཡག་པོ་འདུག་ཏི་ཐུང་དང་དེ་དེ། ཇོ་རམ་པ་དེ་རིང་ངས་ཞི་ནོ་བི་བཟོས་འདུག་བ་ན་ཅི་ཡག་པོ་ཞེ་ན་བཟོས་འདུག་ན་ཅི། ཆོན་ཝང་ན་བུ་མོ་ན་ནི་ཡག་ཤོས་མོ་རང་ཤག་ན་ཅི་ཇོ་རམ་པོ། པག་དུང་གོ། ན་ཅི་རང་ཡག་ཤོས་ཤག་དུང་གྲི་པོ་ཅི་ངས་ན། དེ་གྲིབ་རེད། འདི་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 ཏི་ཐུང་མ་ཁྱེར་གང་ནི་མ་པི་ནི་ཡག་པ། མོ་ངས་ཨང་ད་ཀུ་ཅི་ཀྱང་ཀུ་ཅི་ཨང་འདི་མ་ད། ད་འདི་ད་ཡ་ཡ་ད་ཡ་ལ་ལ་ཤོ་ད་ཡ་ལ་ཤོ། སྙིང་རྗེ་ལ་འོ་འདི་འདྲ་རྒན་ད་ནི་ཡག་པོ་ཞིག་འདུག་གས། རྒྱ་རུ་རྒྱ་ཐོག་ཧབ་ཞིག་འདུག་གས། ད་རྒྱབ་ཅིག་ལོ་ད་རྒྱབ་ཅིག་ལོ་ད། མགྱོགས་མགྱོགས་问谢谢。 སྙིང་རྗེ་ལ་དེ་རིང་འདི་ཡག་པོ་ཞིག་གནང་གས་འདུག་ཞུ་ནུ་བི་ཇུ་རུང་། ཡག་ག་ལ་དེ་རིང་དུག་ལོག་སྙིང་རྗེ་པོ་ཞིག་གནང་གས། འུ་འདི་སྐད་ངོ་ན་ན་ཅང་ང་ག་བོད་ད། 我讲。 དེ་ཤོག་ཁ་གསུམ་འགྲིག་གོ་རེད་པ། གཉིས་ལས་གཅིག་ལས་ཡོང་ད་གི་འགྱུར་བ་ཞིག་ཏིག་ཏྲེན་ཤིང་ཧ་ཨ། སོ་སོ་དེང་གི་ང་ལ་ངའི་ནང་བཞིན་ཁོ་སྐྲ་ཁར་འཇུས་བྱས་བླུགས་མྱོང་པས། ག་རེ། 就是 སོ་སོ་ལ་就是 བུ་བུ་ནས་སྐྲ་ཁར་འཇུས་ནས་འཇུས་བྱས་བླུགས་མྱོང་པས། ས་ག་ཕྱིན། ཡ། མི་བང་ལྟད་མོ་ལྟ་མཁན་ཞིབ་ཅིག་སླེབས་བསྡད་ཤག་ཡར་ལངས་དང་མགྱོགས་བྱེད་དང་། ཡར་ག་ཨ། དེ་ཤོག་མི་དེ་ཤོག་ད་ག་ག་བཞག་དང་མི་ཕ་གིའི་ལིག་མ་ལ་ཨན་ཅི་ཉོས་ཐེན་གང་བཞག་ངའི་ཁྱི་ཕྲུག་ན་བསྡད་པའི་སུ་གཅིག་འདུག་གི་མི་འདུག་ཨོ། ཁྱི་ཕྲུག་ཡར་ག་就是། སོ་སོ་ཁའི་ནང་འཛུགས་ཀྱང་འཛུགས་བླུགས་མྱོང་པས། 最后一个问题就是， 啊，没有没有没有，རྒྱག་པ་སོ། ད་བྲིས་བཞག་ 这额外赠送གཅིག་པོ་བྱེད་དང་། མོ་赠送ཡོད་མ་རེད། ད་དུག་ལོག་བྱས་མ་འགྲོ་འོ་འདིར་བཞག་ཡག་པོ་བྱས་ན་གན་དུ་ན་ཇུ་ཇུ་དེ་རིང་ང་གབ་འདུག་ཨ། ད་ང་ཕ་ཟ་ཟ་འུ་ཤ་ཤི། ཨ་རྒྱག་མེད། རང་ཁྱེད་ཚོ་ངས་ཁྱོད་གལ་ཆེ་མ། ཏན་ཏན་ཞི་ནོ་བི་རང་ཏི་དུང་གང་གི་外套ནི་མ་པི་ན་ང་སྐྱིད་ཆེ་ངེས། ང་དེ་འདྲའི་པི་ཡ་ག་མེད་ཨང་། འོ་ད་རོ་ད་རོ་ཡག་པོ་འདུག་འོ་ད། ད་ལྟ་ད་ལྟ་ཤོག་ལུ་པི་དང་། ང་ཆེན་ཁུ་ལོ་སྤུ་ཕ་མེད། དེ་བ་མར་ང་ཚོ་རང་ལག་པ་ཡ་རྒྱག་མེད་ན་ཅུ་རྒྱག་མེད། ངས་ག་མ་ལོ་མེད་ཤོ། 最后一把 ཏི་དུང་ནི་མ་པི་ན་ང་རང་真心话ང་བྲིས། འུ་真心话། ཏི་དུང་ནི་མ་པི་ཤོ་ཨ། ཡག་པོ་བྱས། ཁུ་མི་ད་ཁྱེད་ངས་ཞི་ནོ་པི་ཡག་པོ་ཡོད་རེད། དུང་། ཀེམ་ད་ངས་ཀྱང་རེད་ཡོད་མ། ངུ། 全网ནང་ནས་ཉུ་དྲུག་པོ་ནང་ནས་གཏེར་ཚ་ཤི་རང་ཤ་ཤུ་ནུ་བར་ཤ་我菲菲真的我说的རང་ལས་སྙིང་རྗེ་ཚ་ཡོད་མ་རེད། ལ་པ། རེད་ངོ་འདྲ་ཡག་སྐྱེས་འདུག་ན་ཅི་ད་དེ་ཁུ་ལས་སྙིང་རྗེ་ཚ་སྐྱེས་འདུག་སྐྱེས་གར་ཚེ་འདུག་དང་། ཁོ་ཚོ་ང་ལ་ཁབ་ཅིག་བྱེད་ཨ་ར་ར་དུག་ལོག་སྙིང་རྗེ་འདིར་གྱི་ནི་ང་རྒྱ་ར་ར་ང་གུ་དུམ་པི་སི་ན་ང་ཅིག་ཡིན་ན་ཅིག་ཆོར་འབོ། ན་ན་ན་ན། ར་ལ་ལ་ལ། 谢谢谢谢，我点赞给我点赞。就在冷冷的大气，天空突然下起了大雪。可你何时出现？我在爱的边缘，想起和你离别的情景，泪水也。ཁོ་ཚོ་བསྐྱར་དྲན་སྐུ་རོགས་བྱ་ཐིབ་ཀི་རེད་ཀུ་ཀུ་ཆི། འོ་ཡ་ཆུ། སྤང་མ་དང་ཤི། སྤང་མ་དང་ཤི་ཁོ་ཚོ་སྤང་མ་དང་ཤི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 ། སྤང་སྤང་དང་ཤི། བསྐྱར་དྲན་སྐོ་མ་སོང་ཁོ་ཚོ་དེ་ཚོ་སྤང་མ་དང་གཅིག་སྤང་མ་དང་གཅིག་སྤང་མ་དང་གཅིག་འོ་ད་བསྐྱར་དྲན་སྐོ་སོང་ཁོ་ཚོ། དེ་ཆ་完成了。我们的爱情མགྱོགས་པོ་བསྐྱར་དྲན་ལེན་ཁོ་ཚོ། 就像风筝断了线，感情的世界。སྐད་འདི་བུ་མོ་གཅིག་ལེའུ་ཞེ་ན་ཧྲང་དེ་ག་ཅིན་ག་འདྲས་ཞུ་ལྟ་བུར་ད་ལབ་ས། བུ་མོ་གཅིག་འདུག་བ་སྐད་ང་ལ་འདི་ལེའུ་ཧྲང་དེ་ངས་ཞེ་ན་ཧྲང་དེ་ག་ཅིན་ནས་ཆོ་རིན་པོ་ཁོ་ཚོ། མི་མི་ཞིག་འདུག་བ་ན་ཆེ་ཆོ་རིན་པོ། 加油加油 ཁོ་ཚོ། ལེ་ཤོ་一点一点一滴一滴。 ཁོ་ཚོ་དེ་加成་ལས་དང་加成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 ད་མེད་ཨ། 这把好像没了。 ད་最后一把过去ཁོ་ཚོ་རུབ་རྒྱག་ལས་ད་དུང་སྐམ་གཅིག་ནང་加成ག་གཅིག་རྒྱབ་རོགས་བྱེད་དུ་ཁོ་ཚོ། 谢谢农村的男孩。 ཁོ་ཚོ་མགྱོགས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 ་པ་མགྱོགས་པ། མི་ཚང་དེ་ལ་མགྱོགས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 ། 谢谢谢谢མགྱོགས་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 པ། 还有50秒ཁོ་ཚོ་加成ག 有什么上什么嘛ཁོ་ཚོ། 哎呀，谢谢农村的男孩兄弟。 ཁོ་ཚོ་ཤུགས་རྒྱབ་རོགས་བྱེད་དང་། 谢谢八哥，谢谢坦荡。 ཁོ་ཚོ最后对对对，谢谢谢谢A什么什么兄弟。 ཁོ་ཚོ最后1分20秒。 哎呀，谢谢扎西兄弟。 ཁོ་ཚོ་ཤུགས་ལ་རྒྱབ་ད་དུ་票མང་པོ་མང་པོ་ཆད་མི་འདུག 谢谢SRD兄弟。 最后一把赢，就是让我赢了吧，ཁོ་ཚོ་སྐུ་མཁྱེན། ངས་真心话གཏེར་སོ་ཅིག་བྲིས། ང་ཚོ་ཅོ། ང་ཚོ་གཉིས་གཅིག་པོ་ཕྱིན་ཉོས། ལིག་ཀྲུག་རྒྱབ་ཉོས་མ་རེད། ཡོད་མ་རེད། ད་ལྟ་མོ་རང་རྐུབ་ལ་བལྟས་རྗེས་ལིག་ཀྲུག་རྒྱབ་ང་ཚོ་ཚང་མ། 谢谢来福的儿。 ཁོ་ཚོ最后的40秒。 ཤུགས་ལ་རྒྱབ་པ་ཡང་对面ཡང་ཅོ་འདི་འདྲ་ངན་པ་དང་ཅི་པག་ཚ་དེ་རེད་འདུག་བ། ཇོ་རོང་པོ། ལག་པ་ཞག་རྩི་ལག་པ་གཙང་མ་ཕར་བཀྲུས་ཨ། ཁོ་ཚོ་ད་ལྟ་འཐབ་གྲོགས་བྱེད་དུས་ལ་ལ་ནང་ལ་ཞག་རྩི་ཡོད་ན་ལག་པ་ཞག་རྩི་བྱུག་ཨ། ན་ཨ་ཅེ་མེད་དེ་ཅོ་འདུག་ཚོ་ནི་ང་ཚོ་ལིག་ཀྲུག་རྒྱབ་ཡ་རང་ད་ཀྱི་རྒྱབ་གུར་ད་རྒྱབ་ཤོག་ཨ། 最后20秒ཁོ་ཚོ་ཤུགས་རྒྱབ་ཨ། ཀུ་ཅུ་ཀུ་ཅུ་ཀུ་ཅུ་ཇོབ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 ། 10 9 8 7 6 5 4 3 ཇོབ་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 ཀུ་ཅུ་ཀུ་ཅུ་ངས་འཐབ་ཤོག་ཨ་ཁོ་ཚོ། 谢谢谢谢谢谢。 10 9 མགྱོགས་མགྱོགས་མགྱོགས། 还有几秒。 ཤོག་དོ་རེ་སི་མ་མ་ཨའི་ཏི། དོ་རེ་སི་མ་མ་ཨའི་ཏི། ཁྱེད་ཀྱི་ལིག་པ་ངོ་འདྲེ་ན་བ་ལ། ཁྱེད་ཀྱི་མགོ་མདོ་འདི་འདྲེ་ཆེ་བ་ལ། ཁྱེད་ཀྱི་ཏུ་ཏུ་ངོ་འདྲེ། ཁོ་ཚོ། གཉིས་ཀས་དེ་གི་གཏོང་། མེད་ས་མང་དྲགས་ཤིག་ན་གི། 感谢我的6376哥，谢谢，谢谢我小达，谢谢，感谢江子哥，谢谢江子欧鲁哥，谢谢，谢谢我的24级老大，谢谢，感谢你子哥，感谢我苏多哥，还有一直点赞送小票奖的付费，谢谢。 རྒྱལ་བ་རིན་པོ་ཆེ་ལུག་བིང་སང་དེ་ཅན་ཡི་ཤུ་ནོབ་ཅན་ང་ད་ཁར་ཏུ་གོང་དྲག་གོ་ར་ཚེ་རང་ད་ཀྱེ། ལུག་བིང་ཅན་ད་གེ་བ་མར་ངས་ལུག་བིང་ཅན་ད། ང་ལ་ཡིད་ཆེས་ཀྱི་ངས་སྐར་མ་གསུམ་བཞི་ནང་ངས་ཁོའི་作品བཏང་ཡ་མེད་བཟོས། 真的，相信我。这个你不用担心我来弄，这个很简单。下次俺录屏单子就他们都发不了作品了。都是。 发不了作品了。 ད་དེ་དུང་མ་པི་真心话ང་ཅིག་ད་གི་ལབ་ཚར་བ། དེ་དུང་དུ་སྤིན་ཅིག་པས། ཡོད་མ་རེད་ཡོད་མ་རེད། དེ་དུང་མ་པི། མ་པི་ལ་ང་ཚོ་ལག་པ་འདི་འདྲ་བཀྱག་ཞུ་ལབ་མེད། དེ་འོ་དེ་འདྲ་སྙིང་རྒྱབ་ཀ་ནས་མི་འདུག་འོ་དེ་འདྲ་གན་ད། རྒྱབ་ཅི་ལོ་ད་ཁོ་ཕྱི་མི་དང་། རྒྱབ་ཅི་ལོ་ད། ཨ་མ་ཆོ་རམ་པོ། ཨེ་ཀྱི་ཨོ་མ་སར་གྱི་ཆགས་འདུག་ག་ན་ཅི། ད་ཀྱེ་ང་དེ། གྱི་ཧྲི་མི་ནུ་ད་རྒྱབ་ན། ཙུག་ཙུག་དུས་ད་ལག་པ་ཙུག་ཙུག་དུས་ད་ནང་ད་མར་ལག་པ་གཉིས་ཕར་ལོ། རྐང་པ་ཧྲུག་ཧྲུག་ཕར་ལོ། ཁྱེད་ཀྱི་མགོ་མདོ་འདི་འདྲ་ཆེ་བ་ལ་ས་就是第一个真心话，第一个真心话ང་我没有。第一个真心话。 བིང་བིང་ཁྱེད་ན་ལུག་ཉོ་བས་ཡག་པོ་ལ་བ། མེད། 第二个真心话就是，སོ་སོ་ལུག་ཀི་ལུག་ཀི་ཟབ་ད་ག་ལུག་ཉོ་བས། རྐུབ་ག་ལུག་ཉོ་བས་རྐུབ་ག། ལོས་རྒྱུ་ད་དེ་ཤོད་མེད་པ། 第三个问题就是，ད་མེད་དེ་ཙུག་ཙུག་དེ་ཨ་ང་ཚོ་ལྟ་ཨ། 第三个就是སོ་སོ་སོ་སོ就是就是འདུ་འཛོམས་རྒྱབ་བཞིན་པས། འདུ་འཛོམས་རྒྱབ་བཞིན་པས་འདུ་འཛོམས། 第四个。 ང་ ང་མ་བལྟས་ནོ་ཅིག་རེད། མ་བལྟས་ཡ་ག་བར་མ་བལྟས་ད་སྐྱིད་མེད་ན་དྲན་ཆོག་པ་དྲི་ད་ཡ་ལ་ད། མ་གཞི་གི་ཨང་། ཡ་ལ་ད། ལག་པ་ད་པའི་ཚུགས་ཚ་པོ་ཞིག་ཅི་འདུག་ཨང་། ཡག་པོ་འདུག་ཁྱོད་རང་ནི་རང་ག་འདྲེ་ན་ང་ནི་སྐྱིད་པོ་ཞིག་འདུག་ན་ཅི་འདི་རང་ཚུགས་ཅི་འདི་འདྲེ་གན་ན་སྙིང་གི་第四个ཨ་ཉོ་ཅེ། 第四个就是། འཛུགས་ཀྱང་ཉུང་པའི་ཡག་པོ་ལོ་བ་ད་རང་མེད་པ་ཁོག་གི། མཛུབ་གུ་རྒྱབ་ནུས། རྐུབ་བཀྲུ་དུས་རྒྱབ་ནུས། 第五个啊། འདི་འདྲའི་ལངས་བྱས་རྒྱབ་ལོག་བྱས་བླུགས་མྱོང་པས། ཨ་ཕ་ད་རྒྱབ་ཀྱི་ལོག་ད་ད་དབང་བ་ལ་ད་ཉི་རྒྱབ་ཀྱི་ལོག་ད་ཀུ་ཤི་ང་ཚོ་ལོ། ཨ་མ་ཀུ་ཝུན་ཙི་རང་འདི་འདྲའི་གན་ད་རྐུབ་པས་ད་གཞན་ད་ཧན་ནི་གར་ཤ་ཆེན་པོ་ཞེ་ན་འདུག་འོ་དུས་རྒྱབ་བ་གཏོང་ཨ་མ་ཤོ་ནས་ནམ་རྒྱུན་ནས་རྐུབ་ཕྱིན་པ་ཡོད། ཡག་པོ་འདུག་ཡག་པོ་འདུག་ད་མ་སྡོད་ཤི། ད་འོ་ཅོ་ཀོ་ལ་བ། ད་དུག་ལོག་མ་བྱས། ཡག་པོ་འདུག་མི་ཨ། ག་ ཡ་ང་ཚོ་ད་ང་འདི་སུ་དྲི་བོ་བྱིན་ཡོད་འདུག་གར་ཅི་བྱས། ཀུན་ཀྲུང་དུ་ཐ་ཡང་གི་ཡ་མི་རིས། ད་རྒྱ་ནག་ནས་ཁྲུང་ཁྲུང་ནག་པོ་དེར་བཞག་ག་རེ། 你是家的虫虫ནག་པོ། ཁྱེད་ལས་ང་ལ་ཡག་ཏོ་ཟེར་གྱིན་དེར་བཞག་ཁྱེད་ཀྱི་ཆེད་ལས་སྔོན་འགྲོའི་རིང་བ་ལ། ཁྱེད་ཀྱི་དུ་ན་བ་ལ། ང་ཡི་ལིག་པ་ཁྱེད་ལ་སྤྲད། ང་ཡི་ལི་ལི་ཁྱེད་ལ་སྤྲད། 他心中的太阳哥，我的那么多的，你真心话，我以前做过的事情，说实话了，我没有说假话。 ཡེ། ངས་རང་ཞིག་བཏང་ཞི་ནོ་བི། བྱ་དེ་ཏུ་ཏུ་ནག་པོ། ཁྱེད་ལས་ང་ལ་ཡག་ཏོ། ཁྱེད་མི་སླ་དང་བུ་མོ་སླ་བྱས་ང་ཚོ། 你拉呀，妈的，我不玩，我跟那些不玩，我除了跟你之外，我其他的不要拉，我不喜欢。 ཁྱེད་རང་གཉིས་མགྱོགས་པོ་འགྲོ་བ་གྱིས། 那我就先撤了吧。 ག་པར་འགྲོ་ཡིན་པ། 你先别在给我，我谈的人气有劲了，去去去。 ང་མི་ཞིག་མེད་ད་རྒྱབ་ཁ་ཕྱིན་ན་ཕེའོ་མེད་བ། 票没那个家伙就过来呢，我有什么办法呀？ ང་གུ་ལོ་དེའུ་གོན་ཅེ་འགྲོ་རེད་དུས། ཤོག་སོང་ང་གུ་ཆོ་རེད་དེ། ཨ་མ་དྲན་བ་ཚོ་ཡག་པོ་འདུག་བ། འདི་འདྲའི་ཡན་ངོར་མི་བ། མི་སེམས་པ་སྤྲོ་དང་རང་ག་རེ་ནས་གྱོང་གི་རེད། མི་སེམས་ག་ནས་ཆོས་ཡིན་ལུགས་མི་འདུག་བས། མི་རང་ལ་བ་རང་མི་སེམས་པ་སྤྲོ་དང་ནི་你该想要的想得到的都会有的。རང་དཔེ་ད་གས་གས་མ་བྱེད་བྱས་ཕ་གི་གདོང་ཅིག་བསྟན་བྱས་ང་རང་འོ་ཅིག་གོ་ཡི་རོ་ཅིག་དང་ཧུང་ཡན་ལོ་དང་ང་རང་འོ་ཅིག་གོ་ཡ་གོ་རོ་ཅིག་དང་། ཁོ་མིང་ཅི་ད་ཡག་པོ་ཅིག་ཤེས་བསྡད་འདུག་ག་རང་ད་ཁ་འོ་ཅིག་ལབ་འདུག་ཨ། ད་འདུག་ཅིག་ལ་གར་ས་ཅོ་ཚེ་རིང་ཡིན་ས་བ་གར་ས། ལབ་འདུག་ཨ་ནི། འདི་མ་ལབ་བྱས་མི་ཕ་སེམས་པ་སྤྲོ་དགོས་རེད། ང་རང་འདི་འདྲ་ཅིག་ཡིན་པས། སེམས་སྐྱོ་ཞིང་སྐྱོ་ཞིང་སྐྱོ་སྐྱིད་སྐྱོ་ཅིག་ཡིན་པས། འདི་ལས་ད་ལྟ་ལྟ་ངན་རྣམ་ཤེས་སྐྱ་དེ་ཏུ་ཏུ་ནག་པོ། ཁྱེད་ལས་ང་ལ་ཡག་ཏོ་ས། ཁྱེད་ཀྱི་ཏུ་ཏུ་སྙིང་རྗེ་བ་ལ། ང་ཡི་ལིག་པ་ཁྱེད་ལ་དགའ་ས། ཏུ་ཏུ་ན་ལ་ལི་ལི་ལུ། ཏུ་ཏུ་ན་ལ་ལི་ལི་ལུ། ཁྱེད་ཀྱི་ཏུ་ཏུ་སྙིང་རྗེ་བ་ལ། ང་བོད་ལ་ངས་མི་ལ་བྱས་ཡོད་ད། ཁྱེད་ཀྱི་ཆེད་ལས་སྔོན་འགྲོའི་སྙིང་རྗེ་བ་ལ། ལ་མ་ཡོང་ཨ། 不要了，我不要啊，我撤了。 ལ་མེད། ལ་མ་ཡོང་ཨ། 再玩一把。等一下，我问一下这些粉丝朋友们，你们说玩还是不玩？你们说不玩，我就撤了，我们就休息吧。马上1点了，我听你们的，听你们的安排。 这个歌词你没有那个。 儿子，咱等级没得就走，你们就不要说话了，知道了吗？你们看也是免费的，ཆོག་ཏུ་མེད་མ་ལབ་ཀྱ། མོ་ཙི་ཅིག་ཧྲང་ཡ་མི་ཆོག་འདུག་བར་བར་བར་ཀྱག་པོ་བར་རང་སོ་སོ་ལིག་ཀྲུག་ཀྱི་མི་ཡོད་ཀྱ་རང་ལིག་པ་ཙམ་དེ་ཀྱི། 你是墨镜。 བར། ཨ་རོ་རང་ང་དཀའ་ལས་ར་ཞིག་ 玩个动作飞飞，人这个嘛，人这记得疯了，兄弟，我们只能玩真心话。不玩了啥？玩10个啥？他这么没自己啥也没不，加倍10个。兄弟，追风少年，给人加倍追风就别别，给没自己啥也没多啊，人看到个就他就给你这个。我才会，没自己啥也没，等到就他们。 ང་不要没吧，胡说啊，不打。 后面不懂给女的。ང་ལིག་ཀྲུག་ཡོད་ཉོས་ངས་རང་རྐུབ་སྟེགས་ཤང་ཤང་ཡག་པོ་ཅིག་བླུག་ཡག་འདུག་ཚར་ཏོ་ངའི་རྐུབ་ནི་མི་གང་གོ་ཅི་ལབ་མ་ཚར་དེ་འོ་ཙི་མ་ལ་འོ། མི་གང་གོ་ང་ཧ་གོ་མེད་དུང་རང་གི་སུ་སུ་ཡིན་ན་གུ་དུང་ཡིན་ན་ཡག་པོ་ཞིག་ཡིན་འདུག་ང་就是感觉你让我看到了那些抖音上面的རྒྱ་མོ། 真的。ནས་མི་ད་ངའི་手机ཡ་ཁའི་ད་རྒྱ་མོ་དེ་ཡང་འོ་ད། འོ་དེ་དང་གཅིག་པུར་བཞག་ཡག་པོ་ཞིག་ཡིན་འདུག་དེ་རིང་། རྒྱ་མོ་དེ། 第一次加入直播间。 真的。 喂，我阳光哥。 དེ་དེ་དེ། འོ་འདི་རེད་ད་དུ་རང་འདི་ནང་བཞིན་རེད་ཚ་ཤ། གྱོང་མེད་ན་ཡང་དྲི་མ་ར་ཚ་མདོག་ཁམ་དེ་མི་མ་བསྟན་ན་ཤེས། མི་ཚ་དུ། 他玩吗？还是不玩？再打个五个真心话吧。 都可以吧？ ངས་ཡང་真心话问， ཁྱོད་རང་ང་真心话问了，五个。 ང་རྒྱ་མོ་འདིར་ག་ཤེས་ན་ཡོད། ང་རྒྱ་མོ་འདི་དང་ལེན་གྱི། 我打一把就算了呢，今晚我帮你，我呢，你能做什么？你这样别跟他做什么事情？ ང་རྒྱ་མོ་འདིར་ག་ཤེས་ན་ཤེས་ཤེས་ཁོའི་ལང་ཞུ་ནི། རྒྱ་མོ་འདིར་ང་ག་ཤེས་ན་ཡོད། རྒྱ་མོ་འདི་ལ་ང་ག་ཤེས་ན་ཡོད་直播间的。 家庭也过不好，他玩儿。但我开玩笑的，这把打完了，那我们就睡吧。谢谢你们啊，谢谢灰狼兄弟，谢谢你。རྒྱལ་བ་ལམ་འགྲོ། རྒྱལ་བ་ལམ་འགྲོ། ནད་མེད་ཚེ་རིང་འབྱུང་ཤོག་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། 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 འོ་ཡ་ཆོག་史诺比直接问吧，我就下了，直接。 两个墨镜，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 家人们，两个墨镜。谢谢我喇叭哥，感谢喇叭哥破费了，老大，谢谢来家人们一个墨镜，墨镜进，墨镜进，墨镜进，一个墨镜。我6376哥有没有一个墨镜？ 史诺比。 一个墨镜，送一个墨镜，家人们。 ཡིན་ནོ་ཡིན་ནོ་འདི་གང་ལ་ཨ་ལུ་གཏོང་རྒྱུ་སོང་གོ་མོ་རེད་ཏུ་ན་མེ། མེ། ཨོའི། 菲菲叔叔无语了，谢谢我6376哥。 མེ་ད་ང་真心话དྲིས་དང་我要下播了མགྱོགས་པོ་བྱེད། ང་真心话དྲིས་དང་ང་ཤོར་སོང་། ད་གིན་真心话ལབ་པར་བ་ར་ང་ལ། 哎，问五个，我输了。我下播了，快点。 菲菲让，第七名呗。刷礼物半个是抖音公司的吧？对。 མགྱོགས་བྱེད་དང་ཡ་མགྱོགས་བྱེད་དང་། ཕི་ཕི་ར་མེ་བས་འཛིན་གྲྭའི་ནང་སོ་སོ་ཉི་མ་སློབ་གྲྭའི་ནང་བསྡད་དུས་དགོན་པ་འཛིན་གྲྭའི་ནང་སོ་སོས་འདི་ལིག་ཀྲུག་རྒྱབ་མྱོང་བས། ཉལ་ཁང་ནང་ལ་ཡོད། འཛིན་གྲྭ་ནང་ལ་མེད། འཛིན་གྲྭ་ནང་小学དང་དེ་འདྲའི་中学གི་དུས་བུ་མོ་འདི་ཅིག་ཐོག་རྒྱབ་ལོག་རྒྱབ་ལོག་དེ་བསྡད་རྗེས། དེ་གཅིག་རེད། ང་ཚོའི་བུ་ཁ་ཤས་གཅིག་རེད། ང་དེ་འདྲ་བྱས་མེད། 因为འདི་དུས་ལ་དེ་འདྲའི་བྱེད་ཡ་སེམས་ལ་ཞེད་སྣང་མེད། 因为འདི་དུས་ང་ཚོ་ང་ནི་网吧ནང་འགྲོ་ཡ་དགའ་པོ་ར་བྱོས། འདི་དུས་ལོ་ཆུང་ཆུང་རེད་པ། ཀླད་པ་གང་སྤུ་མེད་པ་ནི་ཡ་དགའ་མེད་དེ་འདྲ། 第二个真心话。བུ་མོ་བུ་མོ་ཡང་ད་ཤེས་བྱ་ལུག་པུ་ར་ལུག་པའི་ག་དུས་གོམ་པ་བུ་མོ་ཨ་ལི་སྟོར་ཉོས་པའི་ཅར། མ་ཡིན། ཆུ་གཏོར་ཏེ་ཆུ་འདིར་ཐུག་མ་མྱོང་ཨ། ས་སྐྱ་སྐྱ་ཁྱེད་རང་ལ་ མ་ན་ཆུ་གཏོར་འགྲོ་ཕྱིན་ན་གར་ཕྱིན་ན་ཇི་ཆུ་མ་ན་ཨ་ས་བི་ཇག་བཏང་ཡོང་ན། ཉ། ཡེ་ཤུ་ནུབ་ཅེ་ན་གར་ཕྱིན་ན་བི་ཇག་བཏང་ཡོང་བི་ཇག་བཏང་ཡོང་། ཁྱེད་རང་ཁྱེད་རང་ཡང་ཁྱེད་ག་བ་ཡང་感觉མང་ཤོས་སླེབས་ཡོད་ཨོ་རྒྱན། 明天明天连我可以吗？是不可以兄弟。为什么要连你？ 感觉ག་གེ་མང་ཤོས་སླེབས་ཡོད། ག་རེ། སོ་སོ་ཡ་ད་ཨོ་རྒྱན་ག་བ་感觉སླེབས་ཡོད་ཅེ། ག་བ་ཨོ་རྒྱན་感觉སླེབས་ཡོད་ཅེ། ཨོམ་ཙེ་ཏོ། ཡ། ཤི། ཡི་སི་ག་ཁྱེད་རང་ལ་འཛིན་གྲྭ་བྱེད་མྱོང་བས། ཡིད་ཀྱི་ཡག་པོ་བྲིས་དང་། སློབ་གྲྭའི་ཚང་གྲངས་ང་约会ཕྱིན་པ། 约会ཅིག་འགྲོ་མ་མྱོང་། དོན་སློབ་གྲྭ་ནང་ཧོ་ཧོ་སྤྲིང་མ་མྱོང་། མེད་པས་ཨང་། ད་最后一把。最后一把ཡོད་མ་རེད་ད་རྒྱབ་ཀྱི་མི་ང་ལག་ཁེལ་འདུག་ཡ། མ་རེད་最后一个真心话去。 དེ་འདྲ། ཁྱེད་ཀྱི་ཕྱི་ཉོས་པའི། 洗澡池子ན་བླུགས་ཉོས་པས། ག་རེ་ད། འབྲུག་སྐད། འགྲིག་གི་རང་ཚོ་དེ་འབྲུག་སྐད་སྐད་ཆེ་ལ། ཁོ་འབྲུག་པ་ཞིག་འདུག་ག། ང་ཚབ་རྒྱབ་ཅིག་བྱུང་ཨ། འདུག་ཆུ་ཚོད་པ་ཡིན། ཝང་མ་ན་ཝང་མ་སང་ཆུ་ན་བྱིན་ཡོད་པས་ཀྱི། ཅི་མ་མྱོང་། མེད་ས། ད་ཆུ་བ་ཆུ་བ་ཆུ་བ་ཉིན་པུ་པུ་ས་ཝང་ཆུ་བ། ཨོ་ཤ། 谢谢我6376哥，感谢我。 ཁོ་ཚོ་ད་睡觉吧你们，谢谢你们所有人，谢谢大家，真的。咱们讲了没讲了没，你们才能讲，但你谢谢你们，很开心，明天晚上再见，兄弟们，谢谢你们。你记。